དང་སྒོམ་ཡ་བྱས། ད་སྐྱབས་འགྲོ་སྒོམ་པ་དེ་ལ་ཡང་ཨ་ནི་གཅིག་གིས་སོ་སོ་མདུན་གྱི་ནམ་མཁའ་ལ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དང་དེའི་གཡས་གཡོན་གཉིས་ལ་ཡང་ཨ་ནི་གཅིག་གིས་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཀྱི་ཨ་ནི་གཅིག་གིས་ལྷག་པའི་ལྷ་གཙོ་བོ་ཨ་ནི་བྱམས་འཇམ་དབྱངས་གཉིས་ལ་སོགས་པའི་གི་ཨ་ནི་ཉེ་བའི་སྲས་བརྒྱད་དང་། དེ་ག་ནང་བཞིན་ཨ་ནི་གཅིག་གིས་འོང་ལང་སོང་། ད་བློ་སྦྱོང་གི་གདམས་ངག་གི་གཞུང་གཙོ་བོ་སྟོན་པའི་གི་ག་ཚོད་གཙོ་བོ་ད་གཞུང་སྟོན་པའི་གི་གཙོ་བོ་ཟེར་ནས་རེད། དེ་ཨ་ནི་གཅིག་གིས་པཎྜི་ཏ་ཡ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་དེའི་གཡས་གཡོན་གཉིས་ལ་ཀླུ་སྒྲུབ་དང་དབུ་མ་པ་དང་སེམས་ཙམ་པའི་གི་ཤིང་རྟའི་སྲོལ་འབྱེད། ཨ་ནི་ཀླུ་སྒྲུབ་དང་ཐོགས་མེད་གཉིས་ལ་སོགས་པའི་གི་ཨ་ནི་གཅིག་རྒྱན་དྲུག་མཆོག་གཉིས་འམ་པཎ་གྲུབ་17། འོ་ད། དེ་ག་ནང་བཞིན་དེའི་འོག་དེ་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གཙོས་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ། ཨ་ནི་ཡང་བསྟན་འཛིན་གྱི་སྐྱེས་ཆེན་དམ་པ་དང་དེའི་འོག་དེ་ལ་ཡང་ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་སྐུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་རང་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གང་ཡོད་པ་དེ་དག་ཐམས་ཅད་ཨ་ནི་གཅིག་སངས་རྒྱས་དཀོན་མཆོག་དངོས་ཡིན་བསམ་པ། སངས་རྒྱས་དཀོན་མཆོག་དངོས་ཡིན་ཟེར་དུས་སངས་རྒྱས་ཟེར་དུས་སངས་ཞེས་པ་དེ་སྤང་བྱ་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་ལས་གྲོལ་བ་དང་། རྒྱས་ཟེར་བ་དེ་ཤེས་བྱ་བདེན་པ་གཉིས་ལ་སོགས་པ་ཤེས་བྱ་ཐམས་ཅད་ལ་བློ་གྲོས་རྒྱས་པ། འོ་ད་དཀོན་མཆོག་ཟེར་ནས་འཇིག་རྟེན་དང་ཨ་ནི་ཡིད་བཞིན་གྱི་ནོར་བུ་དང་འདྲ་བར་དཀོན་པ། ཨ་ནི་མཆོག་ཏུ་གྱུར་པ་ཡིན་པ་ཡིན་ཙང་ཨ་ནི་སངས་རྒྱས་དཀོན་མཆོག་ཟེར། འོ་ད་དེ་འདྲའི་ཅིག་བསམ་བློ་བཏང་། ད་ཆོས་དཀོན་མཆོག་ཟེར་བའི་ཆོས་དཀོན་མཆོག་དེ་དེ་དག་ཁོང་རྣམ་པ་ཚོ་གང་ག་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་སུ་འགྱུར་ཡག་གི་ཐབས་ག་རེ་རེད་ཟེར་ན། ཨ་ནི་ཅིག་ག་རེ་རེད་ཟེར་ན་བདག་མེད་མངོན་སུམ་དུ་རྟོགས་པའི་བློ། མི་རྟག་པ་མངོན་སུམ་དུ་རྟོགས་པའི་མཁྱེན་པ། འོ་ད་དེ་ཚོ་ཨ་ནི་ཅིག་གི་ཆོས་དཀོན་མཆོག་འོ་དང་ཨ་ནི་དེ་དག་ཨ་ནི་ག་རེ་ཟེར་དགོས་རེད། མི་རྟག་པ་མངོན་སུམ་དུ་རྟོགས་པའི་བློ་དང་བདག་མེད་མངོན་སུམ་དུ་རྟོགས་པའི་བློ། འོ་ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་མཁྱེན་པ། འོ་དེ་རྣམས་ཨ་ནི་ཆོས་ལམ་བདེན་དང་ཆོས་དཀོན་མཆོག་དེ་ལ་ལམ་བདེན་དང་འགོག་བདེན་གཉིས་ཀྱི་ནང་ནས་ལམ་བདེན་དང་། ཨ་ནི་དེ་དག་བདག་མེད་མངོན་སུམ་དུ་རྟོགས་པའི་བློ་དེ་བསྒོམས་པ་ལ་བརྟེན་ནས་ཨ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་གི་སྤངས་པ་དེ་ལ་ཡང་ཨ་ནི་འགོག་བདེན། འོ་ད་དེ་གཉིས་པོ་དེ་ཆོས་དཀོན་མཆོག་དང་། དེ་དག་རྒྱུད་ལ་ལྡན་པའི་གི་གང་ཟག་དེ་སུ་རེད་ཟེར་ན་ཉན་ཐོས་འཕགས་པ་རང་རྒྱལ་འཕགས་པ་བྱང་སེམས་འཕགས་པ་ལ་སོགས་པ་དེ་དག་འོ་ཡ། དེ་དག་ཐམས་ཅད་ཨ་ནི་འོ་ཡ། ག་རེ་ཟེར་དགོས་རེད། དགེ་འདུན་དཀོན་མཆོག་འོ་དེ་ལྟ་བུའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་ཡང་ཨ་ནི་སྙིང་ཐག་པ་ནས་སྐྱབས་སུ་མཆི་གི་ཡིན་བསམ་པ་དེ་ཡང་ཨ་ནི་སྐྱབས་སུ་མཆི་བའི་དགོས་པ་དེ་ཡང་ཨ་ནི་རང་ཉིད་གཅིག་པུའི་ཆེད་དུ་མ་ཡིན་པ། ཚེ་འདི་དང་ཕྱི་མའི་ཆེད་དུ་མ་ཡིན་པ། ཐར་པའི་གོ་འཕང་ཙམ་ཐོབ་པའི་ཆེད་དུ་མ་ཡིན་པ། མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་གི་ཡིན། ད་གནས་སྐབས་དང་སྡུག་བསྔལ་གྱི་བདེ་སྡུག་ག་འདྲས་ཅིག་བྱུང་བ་ཡིན་ནའི་དཀོན་མཆོག་གསུམ་པོ་མཁྱེན་བསམ་པ། འོ་ད་དེ་འདྲས་ཀྱི་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ག་རེ་ཟེར་དགོས་རེད། གསོལ་འདེབས་ཟེར་ན་འདྲ། འོ་ད་དེ་འདྲས་ཀྱི་བསམ་བློ་ཤུགས་དྲག་པོ་ཅིག་བཏང་ནས་སྒོམ་ཡ་ཡིན། ད་དེ་ལ་སྐྱབས་འགྲོ་སྒོམ་པ་ཟེར་དགོས་རེད། འོ་ད་དེ་ཡིན་དུས་ཀུན་སློང་བཅོས་པའི་ཚུལ་དེ་སྐྱབས་འགྲོ་སྒོམ་པ་ཟེར། འོ་དེ་བྱས། 那我们如同往常一般，就是先观想皈依和发心。那观修皈依的部分呢，就观想我们的对面虚空有导师释迦世尊。那世尊的两旁就是主要以深见派以及广行派的传承主要持之者，也就是慈氏菩萨，还有像文殊菩萨。那他们的四周呢，又有八大随佛子围绕。那在他们的下方呢，就是以一切我们修行教授最主要的依据，就是入行论的著者。所以中间呢，就观想是佛子寂天菩萨。那寂天菩萨的四周呢，就观想有中观的大车轨以及唯识的大车轨，也就是龙树菩萨以及无著菩萨。那其他还有像是二乘六庄严以及17大班智达等印度的这些大祖师。那在他们的下方呢，就是以尊者为首，然后一切和我们具法缘的根本上师呢，然后全部观想他们是真正的佛，那也就观想他们是佛宝。那所谓的佛呢，佛呢，在藏文里面呢是叫做桑杰。那桑的意思呢，就是指说断除一切所有的恶障，连同他的习气呢，皆同断除。那这个指说就是指清净，就是断功德的部分。那杰的部分呢，就是指说一切的资粮呢，恶资粮呢，完全的圆满，然后一切功德呢，皆齐备呢，然后称之为杰，杰就是增长的意思。所以桑杰呢，就是佛的意思。那宝的意思呢，就如同说是如同世间的如意宝一般，非常的稀少、稀有、珍贵的缘故，所以称之为宝。所以这个呢，称之为是佛宝。那所谓的法宝呢，也就是我们所说的正规衣。那在法宝里面呢，就包括我们一般所讲的一些证得的部分，像是我们现证的这些功德，像证得无常的现量，以及说像是证得无我的这些现量呢，那这些呢，就是属于在法宝里面的道谛的部分。那灭谛的部分呢，就是提到说，当我们能够断除恶障和它的习气一起断除的时候呢，会获得一个所断的，就是离系果。那这个离系果呢，就是所谓的灭谛。那灭谛跟道谛呢，也就是我们这边所讲到的正规衣的法宝。那心续之中呢，具备灭谛和道谛功德的呢，那就是所谓的僧宝。那这包含了独觉、声闻独觉，以及说大乘的菩萨等等。那我们在了解三宝之后呢，自心的对三宝做皈依。那我们皈依呢，不仅仅是为了个人的利益，那也不是为了今世和后世的利益，那也不仅仅是为了说自己能够获得解脱而做皈依。那我们皈依的目的呢，是希望说一切的有情呢，皆能够快速成就的佛果位，为此而做皈依。然后除此之外呢，我们心中去想说，我们所有一切的苦乐呢，三宝也是了知的。然后由此呢，至心至诚的对三宝做皈依。འོ་ཡ། ད་དེ་ནས་ང་རང་ཚོ་སེམས་བསྐྱེད་སྒོམ་ཡ་བྱེད། ད་སེམས་བསྐྱེད་སྒོམ་ཡ་དེ་ལ། དཔེར་ན་ང་རང་ཚོ་མངོན་རྟོགས་རྒྱན་སྐབས་དང་པོ་ནང་ལ་ཡ། མངོན་རྟོགས་རྒྱན་གྱི་སྐབས་དང་པོའི་མགོ་དེ་ལ་འདི་ཅིག་ཡོད་རེད་བ། ཉན་ཐོས་ཞི་བ་འཚོལ་རྣམས། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས་ངེས་ཤེས་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དང་ཡང་དག་ལྡན་པའི་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཨ་ནི་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། འོ་ད་འདི་གསུང་གི་ཡོད་རེད། ད་འདི་གཙོ་བོ་སུ་རེད། འདི་ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་གི་མངོན་རྟོགས་རྒྱན་འདི་ནང་དང་པོ་ཐོག་མར་མཆོད་བརྗོད་འདི་ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་ཀྱི་ཡོད་རེད། བྱས་ཙང་ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས་ངེས་ཤེས་ཁྲིད་མཛད་གང་ཡིན། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས་ངེས་ཤེས་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་དང་ཡང་དག་ལྡན་པའི་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། འོ་ད་འདི་ཡིས་ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་པ་བྱེད། ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་ཡ་དེ་ཡང་ཡུམ་མཁྱེན་པ་གསུམ་དེ་ལ་མཆོད་པ་བརྗོད་སྟངས་དེ་ལ་ཡང་རྟེན་ཐབས་འབྲས་བུ་གསུམ། རྟེན་ཟེར་དུས་ཁོ་རྒྱུད་ལྡན་གྱི་གང་ཟག་དེ་བྱས། ཨ་ནི་ཐབས་ཟེར་དུས་ཨ་ནི་ཁོ་འབྲས་བུ་དེ་ཐོབ་བྱེད་ཀྱི་ཐབས་ལ་གོ། ཨ་ནི་རྟེན་ཐབས་ཟེར་དུས་རྟེན་ཟེར་དུས་མཁྱེན་པ་གསུམ་གྱི་རྟེན་དེ་ཉན་ཐོས་འཕགས་པ་བྱང་སེམས་འཕགས་པ་སངས་རྒྱས་འཕགས་པ། འོ་འདི་བཞག་དགོས་རེད་རྟེན། ཨ་ནི་ཐབས་ཟེར་དེ་མཁྱེན་པ་གསུམ་དེ་བཞག་དགོས་རེད། ཨ་ནི་འབྲས་བུ་དེ་ག་རེ་རེད་ཟེར་ན་གཞི་ཤེས་སྒོམ་པ་ལ་བརྟེན་ནས་ཐར་པའི་གོ་འཕང་ཐོབ་པ། ལྷག་མེད་མྱང་འདས་ཐོབ་པ། ཨ་ནི་ལམ་ཤེས་སྒོམ་པ་ལ་བརྟེན་ནས་ཨ་ནི་འཇིག་རྟེན་གྱི་དོན་སྒྲུབ་པ། འཇིག་རྟེན་གདུལ་བྱ་རིགས་ཅན་གསུམ་གྱི་དོན་སྒྲུབ་པ། ཨ་ནི་རྣམ་མཁྱེན་གྱི་ཨ་ནི་འབྲས་བུ་ཆོས་འཁོར་བསྐོར་བ། འོ་ད་འདུག་སེ་བྱས་བྱས་རྟེན་ཐབས་འབྲས་བུ་གསུམ་གྱི་སྒོ་ནས་ཨ་ནི་མཁྱེན་པ་གསུམ་ལ་མཆོད་པ་བརྗོད་པ་རེད། འོ་ད་དེའི་ནང་ནས་ལམ་ཤེས་ལ་ཡ་ཨ་ནི་ག་རེ་རེད་ཟེར་ན་འགྲོ་ལ་ཕན་པ་བྱེད་པ་རྣམས་ཟེར་དུས་འགྲོ་བ་རིགས་ལ་གདུལ་བྱ་རིགས་ཅན་གསུམ་གྱི་དོན་སྒྲུབ་པ་དང་ཕན་པ་བྱེད་པའི་གི་ཐབས་མཆོག་ཏུ་གྱུར་པ་དེ་གི་ལམ་ཤེས་དེ་ཆགས་བསྡད་ཡོད་རེད། འོ་ད་འདི་གསུང་གི་ཡོད་རེད། བྱས་ཙང་ད་རྟེན་བྱང་ཆུབ་སེམས་དཔའ་དེ་གིས་བྱང་སེམས་འཕགས་པ་དེ་ཚོ་གིས་ཐབས་ལམ་ཤེས་སྒོམ་པ་ལ་བརྟེན་ནས་ཨ་ནི་གདུལ་བྱ་རིགས་ཅན་གསུམ་གྱི་དོན་སྒྲུབ་པ་བྱེད་ཀྱི་ཡོད་རེད། བྱས་ཙང་འགྲོ་ལ་ཕན་པར་བྱེད་རྣམས། འོ་ད་འདི་གསུང་གི་ཡོད་རེད། བྱས་ཙང་ད་འགྲོ་བ་ལ་མཐའ་གཅིག་ཏུ་ཕན་པར་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གོང་དུ་ཞུས་པ་ནང་བཞིན་ཁ་སང་སྔས་མ་ནམ་རྒྱུན་རྟག་པར་རིམ་པ་ནང་བཞིན་རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་གཞན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། རང་ཉིད་ཀྱི་བདེ་སྡུག་ག་འདྲ་ཅིག་ཡིན་ན་སེམས་ཅན་གཞན་གྱི་བདེ་སྡུག་ལ་ལྟོས་ནས་གྲུབ་པ་མ་གཏོགས། ཨ་ནི་སེམས་ཅན་གཞན་གྱི་བདེ་སྡུག་ལ་མ་ལྟོས་པར་རང་ཉིད་ཀྱི་བདེ་བ་དང་སྡུག་བསྔལ་ཅུང་ཟད་ཀྱང་ཡོང་ཡ་ཡོད་མ་རེད། དཔེར་ན་ང་སྐྱིད་པོ་འདུག་བསམ་པ་དེ་བསམ་ཡ་དེ་གཙོ་བོ་གཞན་གྱིས་གནོད་པ་མི་སྐྱེལ་བ། གཞན་གྱིས་སོ་སོ་ལ་གནོད་མི་སྐྱེལ་བ་དང་གཞན་གྱིས་སོ་སོ་ལ་ཡ་འཚེ་བ་མ་བྱས་ན་སོ་སོ་ལ་བདེ་སྐྱིད་ཡོང་བསྡད་མཁན་འདྲ་ཅིག་རེད་བ། ད་དེ་ནང་བཞིན་འོ་ཡ། ད་སོ་སོ་ལ་སྡུག་བསྔལ་ཡོང་ཡ་དེ་ཚོ་ཡང་གཙོ་བོ་གཞན་གྱི་ལ་ལྟོས་ནས་གཞན་གྱི་བདེ་སྡུག་དང་གཞན་ལ་སྡུག་བསྔལ་བྱུང་བ་ལ་བརྟེན་ནས་དེ་དང་མཉམ་དུ་རང་ཉིད་ཡང་མ་སྐྱིད་པ་ཆགས་ཡ། འོ་ད་དེ་འདྲའི་གི་དཔེར་ན་སོ་སོ་ལ་ཡ་མ་སྐྱིད་པ་ཡོང་ཡ་དེ་གཏམ་ངན་པ་ཅིག་གཏམ་སྐད་ཆ་སྡུག་ཅག་ཅིག་གོ་བ་ཡིན་ན་སེམས་པ་མ་སྐྱིད་པ་ཡོང་གི་རེད། གཏམ་སྐད་ཆ་སྡུག་ཅག་གོ་ཡ་དེ་ཡང་གཙོ་བོ་གང་ཟག་གཞན་ཁོ་རང་ཨ་ནི་སྡུག་བསྔལ་གྱི་དབང་གིས་གཏམ་ཨ་ནི་མི་སྙན་པ་དེ་བརྗོད་ཀྱི་ཡོད་རེད་བ། སྐད་ཆ་སྙན་པོ་མི་སྙན་དེ་ཁོ་རང་སྐྱིད་པོ་མེད་པ་ཡིན་ཙང་སྐད་ཆ་མི་སྙན་པ་དེ་ང་ཚོ་ལ་ལབ་ཀྱི་ཡོད་རེད་བ། ཁོ་རང་སྐྱིད་པོ་ཡོད་ན་སྐད་ཆ་མི་སྙན་པ་དེ་ང་ཚོ་ལ་ལབ་ཀྱི་མ་རེད་བ། བྱས་ཙང་ད་ཁོ་རང་མ་སྐྱིད་པ་ཡིན་ཙང་ད་སྐད་ཆ་མི་སྙན་པ་དེ་ང་ཚོ་ལ་ལབ། ང་ཚོ་ལ་ལབ་ཡོང་དུས་ང་ཚོའི་སེམས་མ་སྐྱིད་པ་ཆགས། འོ་འདུག་སེ་བྱས་ནས་འགྲོ་གི་ཡོད་པ་ཡིན་ཙང་གཞན་གྱི་བདེ་སྡུག་དང་ལྟོས་པ་ཡིན་ཙང་གཞན་ལ་བདེ་བ་མ་བྱུང་གི་བར་དུ་རང་ཉིད་ལ་གཏན་དུ་སྡུག་བསྔལ་ཡོང་ཡོང་པ་འདྲ་པོ་ཅིག་ད་བདེ་བ་ཡོང་ཡ་མེད་རེད། འོ་ད་དེ་འདྲའི་གི་ཡོང་དུས་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སེམས་ཅན་གཞན་སྡུག་བསྔལ་ལས་གཏན་དུ་གྲོལ་ཡ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བྱས་བྱས་ཨ་ནི་སེམས་བསྐྱེད་སྒོམ་ཡ་དང་ཨ་ནི་སེམས་བསྐྱེད་སྒོམ་ཚར་བའི་རྗེས་ལ་ཡ་ཨ་ནི་དུས་ད་ནས་བཟུང་སྟེ་སེམས་ཅན་ཐམས་ཅད་ལ་མི་ཕན་པ་དང་གནོད་པ་ཅུང་ཟད་ཀྱང་བྱེད་ཀྱི་མེད། ཕན་པ་དང་བདེ་བ་འབའ་ཞིག་སྒྲུབ་པར་བྱེད་ཀྱི་ཡིན་བསམ་པའི་གི་ཨ་ནི་དམ་བཅའ་ཅིག་བཞག་ཐུབ་ན་ཨ་ནི་དཔེ་སེམས་བསྐྱེད་སྐྱབས་འགྲོ་སེམས་བསྐྱེད་སྒོམ་པ་དང་དམ་བཅའ་བཞག་ཡོང་དུས་དཔེ་མི་སྲིད་པའི་སེམས་ནང་ལ་ཡ་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད། 接下来呢，就是观想发心的部分。那在观修发心的时候呢，就这边仁波切引了《现光庄严论》的，就是归敬颂的部分。那这边就提到说，求疾声闻游遍智，引导令趣罪即灭。诸热饶益众生者，道智令成世间利。诸佛游具总相智，宣此种种众相法。俱为声闻菩萨佛，四圣众母我敬礼。那这边呢，最主要呢，就是在归敬颂的部分。那归敬颂呢，它其实呢，主要是归敬佛母般若波罗蜜多。但是呢，在除了归敬佛母般若波罗蜜多的时候呢，它其实这边呢，又提到了说，所谓的三智。那在讲述三智的时候呢，那第一个呢，就会提到说它的所依，就是具备心续之中呢，具备三智的补特伽罗呢，是属于哪三种？那第二个呢，就是提到说方便。那方便呢，其实也就是说提到他修行的这个，心续中修行的这个法。那最后呢，就是修行的这个法之后呢，你所获得的果位。那在三智里面呢，我们就提到说所谓的机智、道智，还有说，总相智，或者说我们所说的一切遍智。那机智呢，最主要呢是由声闻的小乘的声闻行者所修行的。那所以呢，机智呢，它最主要修行的行者呢，就是小乘的行者。那修行机智之后呢，他所获得的果位是什么呢？那他所获得的果位呢，就是我们讲的解脱。那第二个呢，就是提到道智。那最主要修习道智的呢，就是我们讲的菩萨。那菩萨在修行道智的时候呢，他所获得的果是什么呢？他所获得的果呢，就是这边像所讲的道智令成世间利，就是你可以成办世间有情的利益。所以提到说道智呢，它主要是能够成办世间的利益。那最后呢，就提到说总相智，就是一切遍智。那具备一切遍智的呢，就是佛陀。那佛陀呢，因为具备一切遍智的关系，那说他所获得的果位是什么呢？他所获得的果位呢，就是宣此种种众相法，那也就是我们讲到说转法轮的部分。所以从这边呢，我们就知道说，透由学习三智呢，可以获得三种不同的果位。那除此之外呢，我们在讲说发心的时候，就讲说为什么要学习这个发心呢？那最主要就是不要去伤害其他的人。那为什么不要伤害其他人？因为当我们在伤害其他人的时候呢，他人只要受到痛苦的时候呢，所回馈给我们的呢，我们也是同样得到痛苦。为什么？因为我们有提到说，我们一切的苦乐呢，都是观待他人的苦乐而产生。所以同样的，当我们被一个人骂的时候呢，我们会觉得内心不舒服。那为什么我们会被人骂的时候呢，会不舒服？那骂我们的那一个人呢，肯定是因为他的心绪呢，他的心情不好的缘故，所以他才会想要骂，他才会想要骂人。那同样的呢，因为他心情不好，他骂人的缘故，然后我直接呢就被影响到，所以我会感觉到心情不好。所以我们也就可以知道说，我们所有一切的苦乐呢，当别人的苦呢没有办法完全断除的时候呢，我们也没有办法获得最究竟的安乐。所以为此呢，我希望说，为了一切有情的安乐呢，我希望能够成就正等正觉的佛果位，然后让所有的有情呢都能够离开一切痛苦，获得最究竟的安乐，然后以此意乐呢来作为我们的发心。那在生起了发心之后呢，那就立下一个誓言，从今天开始，乃至为成就无上菩提呢，我都不去伤害任何一个有情。然后呢，我尽我所能的去利一切的有情。那每天能够立下这个誓言，然后去观修皈依和发心的话呢，那对我们本身来说是很有帮助。ཨང་ཡ། ད་ད་ལྟ་བར་དུ་ད་ངས་ད་རིང་ངས་ཁྱེད་རང་ཚོ་ལ་ཡ་དེ་ཅིག་ཞུ་ན་བསམ་སོང་། ད་ལྟ་བར་དུ་ང་རང་ཚོ་ནི་ཁྱེད་རང་ད་ངས་ཁྱེད་རང་ཚོ་ལ་སྐད་ཆ་དྲི་བ་ཅིག་དྲིས་ན། ང་ཚོ་དཔེར་ན་སྐྱབས་འགྲོ་སེམས་བསྐྱེད་སྒོམ་པ་ཁྱེད་རང་ཚོ་གི་ཉིན་རེ་ཉིན་རེ་ནས་སྐྱབས་འགྲོ་སེམས་བསྐྱེད་སྒོམ་པ་དེ་གིས་ཁྱེད་རང་ཚོ་གི་སེམས་རྒྱུད་ལ་ཕན་པ་ཡོང་གི་འདུག་ཡོང་གི་མི་འདུག་གས། 那在这边呢，我想请问大家一个问题，就是大家每天观修皈依和发心呢，对大家的心绪呢是否有帮助？ རིན་པོ་ཆེ་དེ་དགེ་ལྡན་ལ་ཕ་གི་འདུག་དགེ་ལྡན་ལ་ཞུ་འདུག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 ་ཨང་། ཨོ། ཁོང་ཚོ་གིས་ང་རང་གི་སྐད་དེ་རིན་པོ་ཆེ་ཕ་གི་ལ་ང་རང་གི་སྐད་དེ་ཆུང་ཙམ་འབྲི་རོགས་བྱས་ཟེར། མིན་ན་ཁོང་ཚོ་དེ་ཚུར་ཡོང་དུས་དཔེ་སྐད་ཆེན་པོ་ཞིག་ཆགས་བསྡད་ཤག་ཟེར། ཨོ་ལགས་སོ་ལགས་སོ། སྐར་མ་གཅིག་བ་ད་དགེ་ལྡན་ལ་ཕལ་ཆེར་ཡོད་ས་རེད། ད་ང་འགྲོ་བཞག་བ། ཡ་ད་འགྲིག་འདུག་གས། 这样子声音可以吗？这样还会有回音吗？ སྙན་གྲགས་ཁྱོད་རང་གཅིག་གསུངས་ཤོག་ད་ཨ་ནི་འགྲིག་འདུག་ད། 哦，就是仁波切问大家说，就是观修皈依和发心呢，对自己的心绪有没有有所帮助？那现在这个声音音量还可以吗？ ཨ་ནི། ཁོ་ཚོ་ག་ལབ་མེད་ཟེར་བས། 没有人要回答吗？ ད་ཁྱད་པར་མི་འདུག་ད་དེ་ནས་ང་རང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་ད་ལྟ་ཡ་ད་ཨ་ནི་འོ་ད་ང་ཚོ་མར་ཀོ་ཡི་ཕ་ཤིན་དུ་འགྲོ་དགོས་བ། 皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧。诸佛正法贤圣三宝尊，从今直至菩提永归依。 菩提永归依。 我以所修说法诸资粮， 闻法诸资粮， 为利有情，故愿大觉成。诸佛正法贤圣三宝 尊，贤圣三宝尊， 尊，从今直至菩提永归依。 菩提永归依。 我以所修说法诸资粮，为利有情，故愿大觉成。 故愿大觉成。 ཨ་ནི་ཐེངས་གཉིས་རེད་བ། 诸佛正法贤圣三宝尊， 三宝尊， 尊，从今直至菩提永归依。我以所修说法诸资粮，为利有情，故愿大觉成。འོ་ཡ། ད་ང་ཚོ་ཨ་ནི་ཡང་ད་ཤོག་གྲངས་དེ་ལ་ཡ་ག་རེ་གོ། ད་ཤོག་གྲངས་83། 83ཚར་བ། 84ལ་རེད་པས། ད་ལྟ་ས་བཅད་དེ་གཞི་ནས་གསུང་ཡ་རེད་ཤག་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་ལ་གཞི་དེ་གི་ས་བཅད་30རེད་ཤག་ད་ལྟ་83། གསུམ་པ་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་ལ་གཞི་དེ་ས་བཅད་དེ་གཞི་ནས་གསུང་ཡ་རེད་ཤག་ཨ་ནི་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་རེད་པས། ཨོ་ཡ། ལགས་སོ་ལགས་སོ། ཡི་དྭགས་ཀྱི་སྡུག་བསྔལ་བསམ་པ། ཨོ་ལགས་སོ་ལགས་སོ། ད་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་བྱས། ད་ཡི་དྭགས་ཀྱི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ་བསམ་པ་དེ་ལ་ཡ། ཨ་ནི་ས་བཅད་དེ་ལ་ཡ། ཨ་ནི་སྤྱིར་བསམ་པ་བྱས། ཨ་ནི་ཡི་དྭགས་སྤྱི་དང་ཨ་ནི་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་བྱས། ཨ་ནི་དེ་ག་ནང་བཞིན་ཡི་དྭགས་སོ་སོའི་སྡུག་བསྔལ་གྱི་ཁྱད་པར། ད་བྱེ་བྲག་ཟེར་བ་རེད་བ། བྱེ་བྲག་ཨ་ནི་ཡི་དྭགས་སོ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 ་གི་སྡུག་བསྔལ་གྱི་ཨ་ནི་ཁྱད་པར་ག་རེ་ཡོད་མེད། འོ་འདི་གསུང་གི་ཡོད་རེད། ཨ་ནི་ས་བཅད་གཉིས་པ་དེ་བྱས། ས་བཅད་གསུམ་པ་དེ་ལ་ཡུན་ཇི་ཙམ་མྱོང་བ། ད་ཡི་དྭགས་ཀྱི་སྡུག་བསྔལ་འདི་དུས་ཚོད་ག་ཚོད་ཙམ་བར་དུ་མྱོང་དགོས་ཀྱི་རེད་ཟེར་བ། ཨ་ནི་ས་བཅད་བཞི་པ་དེ་ལ་ཨ་ནི་ཡི་དྭགས་ཀྱི་རྒྱུ་ངོས་བཟུང་། སྡུག་བསྔལ་གྱི་ཡི་དྭགས་ཀྱི་སྡུག་བསྔལ་གྱི་རྒྱུ་ངོས་བཟུང་བ། དེ་ཡི་རྒྱུ་ངོས་བཟུང་བ་ཟེར་བ། ད་ཡི་དྭགས་ཀྱི་སྡུག་བསྔལ་གྱི་དེ་དང་སྡུག་བསྔལ་དེ་འདྲའི་སྤྱི་དང་བྱེ་བྲག་གི་སྡུག་བསྔལ་མང་པོ་དེ་དག་ཡོད་ན། ཨ་ནི་དེ་དག་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་དག་གི་ཡོང་ཡག་གི་རྒྱུ་ག་རེ་རེད་ཟེར། འོ་དེ་དེ་རྒྱུ་ངོས་བཟུང་བ། ད་དེ་ལ་བརྟེན་ནས་ག་རེ་རེད། ས་བཅད་འདི་གི་རྒྱུ་དེ་སྤངས་པ་ལ་བརྟེན་ནས་ཨ་ནི་ཡ་ཨ་ནི་ཡུན་ཇི་ཙམ་མྱོང་དགོས་ཡག་དང་ཨ་ནི་མྱོང་ཡག་གི་སྡུག་བསྔལ་ལ་སོགས་པ་དེ་དག་ཐམས་ཅད་མེད་པ་ཆགས་ཀྱི་རེད། སྤང་དགོས་ཀྱི་རེད། རྒྱུ་དེ་མ་སྤངས་བར་དུ་ཨ་ནི་མེད་པ་ཆགས་ཀྱི་མ་རེད། འོ་ད་དེ་གསུང་གི་ཡོད། བྱས་ཙང་ས་བཅད་བཞི་བྱས། ད་ས་བཅད་བཞི་གི་ནང་ལོགས་ནས་དང་པོ་ཨ་ནི་སྤྱིར་བསམ་པ་ཟེར། ད་ཡི་དྭགས་སྤྱི་ཡི་སྡུག་བསྔལ་དེ། འོ་དེ་རེད། ལགས་སོ། 那上一堂课呢，我们讲到第90个偈颂，那也就是讲到说，思惟旁生苦的部分结束。那今天呢，就是从第91个偈颂，就是从思惟饿鬼苦的部分开始。那思惟饿鬼苦的部分呢，又分为四个科判。那第一个呢，就提到说思惟总苦，就是饿鬼呢，它总的苦是什么。然后第二个呢，思惟别苦，就是饿鬼呢，它又分为几种不同的种类。那各个不同的饿鬼呢，那它所受到的痛苦呢，是哪一些不同的痛苦？所以讲到说思惟别苦的部分。那第三个呢，讲到说须经几时而领受，就是当我们投生到饿鬼去的时候呢，那要经过多长的时间呢，去领受这些痛苦。那第四个呢，就提到说认识彼之因。那认识彼之因呢，就提到说，那我们到底是造下了什么样的因呢，才会感得饿鬼道的痛苦？那在这边呢，这四个科判最主要的目的呢，就是告诉我们说呢，当你了解了说造了什么因呢，会投生到饿鬼去的时候呢，那我们就要知道说，了解这个因之后呢，那我们就要去断除这个投生到饿鬼去的这个因，我们要去断除它。当你能够断除掉了这个它的这个因之后呢，那前面所讲到的，那你要经几时而领受，或者是不管是总苦或是别苦呢，当你的因断除之后呢，这些所受的痛苦你同时都可以断除。所以呢，这就是在这个部分思惟饿鬼苦的部分呢，那科判的地方。 ལགས་སོ། ད་དེ་ལ་ཡང་ཨ་ནི་ཡི་དྭགས་སྤྱི་ཡི་སྡུག་བསྔལ་བསམ་པ་དེ་ལ་ཡང་ཨ་ནི་ད་ས་བཅད་རྩ་བ་བྱས་པ་ཡིན་ན་ས་བཅད་འདི་བྱས། ད་རྩ་བ་བྱས་པ་ཡིན་ན་ཡི་དྭགས་ན་ཡང་འདོད་པས་ཕོངས་པ་ཡིས། བསྐྱེད་པའི་སྡུག་བསྔལ་རྒྱུན་ཆགས་མི་བཟོད་པ་ཟེར། བཀྲེས་སྐོམ་གྲང་དྲོ་ངལ་དང་འཇིགས་པ་ཡིས། བསྐྱེད་པར་ཤིན་ཏུ་མི་བཟད་བསྟེན་འཚལ་ལོ། འོ་ད་དེ་རེད། ད་ག་རེ་གསུང་གི་རེད་ཟེར་ན། ཡི་དྭགས་ན་ཡང་། ཡི་དྭགས་ན་ཡང་ཞེས་པའི་ན་ཡང་སྒྲ་དེ་ག་རེ་རེད་ཟེར་ན། དམྱལ་བ་དང་ཨ་ནི་དུད་འགྲོ་གཉིས་ཀྱི་གནས་སྐབས་སུ་ཨ་ནི་མ་ཟད་ཨ་ནི་ཡི་དྭགས་ཀྱི་གནས་སྐབས་སུ་འདོད་པའི་གི་ཕོངས་པ། རེད་བ། ཨ་ནི་ཅིག་འདོད་པའི་འདོད་ཡོན་ལ་ཆགས་པའམ། ད་ཉོན་མོངས་པའི་གི་ཨ་ནི་འབྲས་བུ་སྐྱེས་པའི་གི་འབྲས་བུ་ལ་ཨ་ནི་སྡུག་བསྔལ་རྒྱུན་ཆགས་མེད་པ། ད་འདོད་ཆགས་ཞེ་སྡང་གཏི་མུག་གཏི་མུག་དང་དེ་ག་ནང་བཞིན་ད་སྐབས་སུ་བབ་པ་ཡི་དྭགས་ལ་སྦྱར་ན་སེར་སྣ། འོ་དེ་དག་གིས་བསྐྱེད་པའི་གི་ཨ་ནི་འབྲས་བུ་ཨ་ནི་སྡུག་བསྔལ་རྒྱུན་ཆགས་པ་ཟེར་དགོས་རེད། རྒྱུན་ཆགས་པ་ཟེར་དུས་རྒྱུན་མ་ཆད་པར་འཇུག་པ་དེ་ལ་རྒྱུན་ཆགས་པ་ཟེར་གྱི་རེད་བ། བྱས་ཙང་དེ་ལྟར་ཡི་དྭགས་ན་ཡང་འདོད་པས་ཕོངས་པ་ཡིས། བསྐྱེད་པའི་སྡུག་བསྔལ་རྒྱུན་ཆགས་ཨ་ནི་མི་ཆོད་པ། ད་གཅིག་གིས་གཅིག་ལ་བར་མ་ཆོད་པ། སྡུག་བསྔལ་རྒྱུན་མཐུད་ནས་ཡོང་པ་མ་གཏོགས་འདི་བར་དུ་ལ་སྡུག་བསྔལ་མེད་པའི་སྐབས་བར་མ་ཆོད་པ། འོ་ད་དེ་འདྲའི་གི་མི་ཆོད་པ་མི་ཆོད་པ་ཟེར་དགོས་རེད། འོ་བྱས་ཙང་ཡང་བསྐྱེད་པའི་སྡུག་བསྔལ་རྒྱུན་ཆགས་མི་ཆོད་པ། ད་དེ་འདྲའི་སྡུག་བསྔལ་རྒྱུན་མི་ཆད་བར་མ་ཆད་དུ་ཨ་ནི་མྱོང་དགོས་ཀྱི་ཡོད་པ། མྱོང་དགོས་པ་ཡིན་ཙང་ཨ་ནི་རྣམ་སྨིན་ད་གཅིག་གི་རྣམ་སྨིན་གྲུབ་ཟིན་པ་དེ་ཨ་ནི་ཡང་ལྡོག་པ་ག་རེ་ཟེར་དགོས་རེད། གྲུབ་ཟིན་ཆོད་པའམ་ཨ་ནི་ལྡོག་པར་དཀའ་བ། འོ་ད་དེའི་ཆ་ནས་ལྡོག་པར་དཀའ་བ་རེད། འོ་ད་དེ་ཚིག་རྐང་དང་པོ་གཉིས་ཀྱི་དོན་དག་དེ་དེ་རེད། འོ་ལགས་སོ། 那所以这边呢，我们就看到第91个偈颂，饿鬼所欲不遂意，屡生痛苦不可转，饥渴寒热疲畏惧，所生极其难忍苦。那第一个呢，就提到说，第一句呢，就提到饿鬼所欲不遂意。那在正文里面呢，就有提到过说呢，饿鬼也所欲不遂意。那这个也字的意思呢，就是说除了说之前所提到的地狱道，还有说像是旁生道之外呢，那地狱道，那饿鬼道呢，它也是一样的。饿鬼呢，它也一样，它如同上面地狱还有畜生道一般，它的所欲呢，也都是没有办法满足的，没有办法满他的愿。那除此之外呢，屡生痛苦不可转。那这个屡生痛苦不可转呢，那除了说他这边的痛苦之外呢，就是屡屡投生到这个恶趣之外呢，那这边不可转呢，其实在藏文里面它的原文是说，就是屡生痛苦，然后它这个相续呢，它这个续流是不断的，而且是中间是没有办法断离，它就是不断不断的感受这痛苦之外，它没有办法获得一丝的安乐。所以它这边的不可转的意思呢，在藏文里面是直接就讲说，你这个生来的这个痛苦呢，它的相续呢是一直存在的，而不会有断除的一次。那这就最主要呢是这前两句话的意思。 འོ་ཡ། ད་དེ་འདྲའི་གི་རྒྱུན་མི་འཆད་པའི་སྡུག་བསྔལ་མྱོང་ཡག་གི་སྡུག་བསྔལ་དེ་ག་རེ་བཞག་དགོས་ཀྱི་རེད་ཟེར་དུས། ད་བཀྲེས་སྐོམ་གྲང་དྲོ་ངལ་དང་འཇིགས་པ་ཡིས། བསྐྱེད་པར་ཤིན་ཏུ་མི་བཟད་བསྟེན་འཚལ་ལོ་ཟེར། འོ་ད་དེ་གང་མྱོང་ཡག་གི་སྡུག་བསྔལ་དེ་བསྟན་གྱི་ཡོད། གང་སྡུག་བསྔལ་མྱོང་ཡག་ག་རེ་སྡུག་བསྔལ་ག་རེ་རེད་ཟེར་ན། བཀྲེས་སྐོམ་ཟེར་དུས་བཀྲེས་ཤིང་སྐོམ་པ། བཀྲེས་པ་ཟེར་དུས་གྲོད་ཁོག་ལྟོགས་བྱས་ཨ་ནི་ཁ་སྐོམ་པ་དང་། ཨ་ནི་དགུན་ཁ་ལ་ཡ་ཨ་ནི་གནམ་གྲང་མོ་དང་། ཨ་ནི་སོས་ཀ་དཔྱིད་ཀ་རེད་བ། ཨ་ནི་དེ་ག་ནང་བཞིན་ཨ་ནི་དཔེ་ཚ་དྲགས་པ་དང་། ཨ་ནི་གི་ས་ད་ཅིག་གི་ཨ་ཡ་ཨ་ནི་ཨོ་ཡ་དེ་ག་ནང་བཞིན་གྱི་ཨ་ནི་ཅིག་བཟའ་བཏུང་གི་ཆེད་དུ་དཔེ་དཀའ་ལས་མང་པོ་རྒྱག་དགོས་པ་ཡོད་རེད་བ། བྱས་ཙང་བཀྲེས་སྐོམ་གྲང་དྲོ་ངལ་དང་ཟེར་དུས་ངལ་བ་ཟེར་དུས་དཀའ་ལས། འོ་བྱས་ཙང་ཨ་ནི་བཟའ་བཏུང་གི་ཆེད་དུ་ཨ་ནི་ཅིག་འཚོལ་དགོས་ཀྱི་ཡོད་རེད་བ། དེའི་ཆེད་དུ་དཔེ་རྒྱུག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 ་བྱས་བྱས་ཨ་ནི་དཀའ་ལས་མང་པོ་རྒྱག་དགོས་ཀྱི་ཡོད་རེད་བ། འོ་དེའི་ཆེད་དུ་རྒྱུག་པའི་ཨ་ནི་ངལ་བ་དང་། དེ་ག་ནང་བཞིན་ཨ་ནི་ཅིག་གི་ཨ་ནི་ད་འཇིགས་པ། ཨ་ནི་དེའི་བཟའ་བཏུང་གི་ད་ཅིག་ལུས་འཚོ་བའི་ཆེད་དུ། ལུས་དང་སེམས་བདེ་བའི་ཆེད་དུ་ཨ་ནི་ག་རེ་ཟེར་ད་བདེ་བའི་ཆེད་དུ་བཟའ་བཏུང་འཚོལ་དགོས་ཀྱི་ཡོད་རེད། དེའི་འཚོལ་གར་འགྲོ་དུས་ད་སྐྱེས་བུ་གང་ཟག་ཨ་ནི་དེ་འདྲའི་གི་ད་རལ་གྲི་དང་ཨ་ནི་དཔེ་ཞགས་པ་ཐོགས་པ་དང་དེ་འདྲའི་ལ་སོགས་པ་དེ་སེམས་ནང་ལ་ག་རེ་ཟེར་དགོས་རེད། སོ་སོ་གི་སེམས་ནང་ལ་དངངས་སྐྲག་གི་དབང་གིས་ཨ་ནི་འཇིགས་སྣང་མང་པོ་སྐྱེས་ནས་དཔེ་སེམས་ཅན་ཞེད་སྣང་ཚ་པོ་དང་དེ་འདྲའི་གི་འཇིགས་པ་ཤིན་ཏུ་ཆེན་པོ་དེ་འདྲའི་སོ་སོ་གི་སྣང་བ་འཁྲུལ་བྱས། ཨ་ནི་དེའི་དབང་གིས་ཨ་ནི་སྡུག་བསྔལ་ཨ་ནི་དཔེ་འཇིགས་སྣང་ཡོང་བྱས་ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་ཡོད་རེད། བྱས་ཙང་འཇིགས་པ་ཡིས་བསྐྱེད་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། འོ་ད་འདི་རེད། འདི་ད་ཡི་དྭགས་ལ་སྐྱེས་པ་ཡིན་ན་དེ་འདྲའི་སྡུག་ལགས་སོ། 那這邊呢，就提到第二句話，講到說縷深痛苦不可轉，就講到說它的痛苦呢是相續不斷的。那這個相續不斷的痛苦是哪些痛苦呢？就提到說飢渴寒熱疲畏懼，所生極其難忍苦。那它所一直存在的這些痛苦呢，就提到第一個飢呢，就是指說肚子餓的部分，就是餓鬼呢，他就是永遠呢會感到肚子餓。那第二個呢，就是口渴的部分，他很少能夠取到水，所以他會覺得非常的口渴。那寒呢，是在冬天的時候呢，無論說是什麼時候呢，他會感到非常的寒冷。那熱呢，就提到說在夏天的時候呢，他無論何時呢，都會感到非常的熱，非常的熱。那疲呢，就是指疲憊。那為什麼說會疲憊呢？因為他不斷不斷的去尋找這些吃的和喝的，因為他常常感到飢渴的緣故，所以要去尋找這些吃的跟喝的，所以要到處的奔波，所以常常會感到疲累。那最後一個呢，就提到說畏懼的部分。那畏懼呢，就提到說，雖然說他常常去尋找這些吃的或是喝的，但是往往呢，因為業力的關係，他所去到的地方呢，都是有一些大力的一些鬼神呢在守護，所以他常常呢就會被這些大力的，或者說較有福報的這些鬼神呢，然後以刀劍或是棍杖呢驅趕他，所以呢，他常常會感到畏懼。然後，所以呢，這些種種加起來之後呢，就可以提到說，只要投生呢，你只要投生到餓鬼去之後呢，那這些痛苦呢，都是極其的痛苦，然後是我們難以忍受的。所以提到說，所生極其難忍苦。 ད་དེ་ཡི་དྭགས་ཀྱི་སྡུག་བསྔལ་ཟེར་དུས་ང་ཚོ་ཕར་བཤད་ཡོང་དུས་འདུག་སེ་བཤད་པ་རེད་མ་གཏོགས། འདུག་སེ་མར་བཤད་ཡོང་དུས་འདུག་སེ་བཤད་པ་རེད་མ་གཏོགས། ང་རང་ཚོ་ལ་ཡ་ཨ་ནི་ཡི་དྭགས་ཀྱིས་སྤྲད་པའི་གི་སྡུག་བསྔལ་འདི་ག་ཚོད་ཙམ་ཡོད་མེད། སྡུག་བསྔལ་ག་ཚོད་ཙམ་ཡོད་མེད་ང་རང་ཚོ་ལ་ཧ་གོ་གི་འདུག་བ། དཔེར་ན་ང་རང་ཚོ་འདྲ་པོ་ཅིག་ཡིན་ན་ལམ་ཁ་ལ་ཡ་རྒྱུན་རིང་པོ་ཕྱིན་ནས། ད་མོ་ཊ་བཏང་ནས་རྒྱུན་རིང་པོ་ཕྱིན་ཏེ་གྲོད་ཁོག་ཞེ་པོ་ཅིག་ལྟོགས་སོང་ན། དེ་ནས་རྦད་དེ་གྲོད་ཁོག་ཞེ་པོ་ཅིག་ལྟོགས་ནས་ཨ་ནི་རྦད་དེ་མོ་ཊ་ནང་ལ་འགྲོ་བའི་གནས་སྐབས་སུ། ཨ་ནི་ག་རེ། ཨ་ནི་རྦད་དེ་མོ་ཊ་ཌྲའི་ཝར་དེ་གིས་མོ་ཊ་དེ་བཀག་རོགས་བྱས་ན་བསམ་ནས། ཨ་ནི་རྦད་དེ་ཞེ་པོ་ཅིག་བཀག་རོགས་བྱས་ན་བསམ་པ། རྦད་གྲོད་ཁོག་ལྟོགས་ནས་ཨར་མ་བདེ་ན། ཨ་ནི་ཁོ་རྦད་ང་ཚོའི་རྦད་དེ་མི་ལ་རླུང་ལངས་ཡ་ལ་སོགས་པ་དང་། ཨ་ནི་རྦད་སེམས་མ་སྐྱིད་པ་དང་། རྦད་གཟུགས་པོ་ཨ་ནི་ན་ཚ་འབྱུང་བ། ད་ཅིག་ང་ཚོ་དེང་སང་ཡིན་ན་ཨ་ནི་རྦད་དེ་གཅིན་སྙི་གི་ད་ན་ཚ་དང་དེ་འདྲས་ཀྱི་མངར་མོའི་ན་ཚ་དང་དེ་འདྲས་ཡོད་ན། ད་རྦད་དེ་བས་ཀྱང་མི་བཟོད་པའི་སྡུག་བསྔལ་ཡོང་གི་འདུག་བ། བྱས་ཙང་བཀྲེས་པའི་གི་སྡུག་བསྔལ་འདི་དེ་ལས་ཀྱང་ཡོང་གི་འདུག་བ། ང་རང་ཚོ་ཨ་ནི་རྦད་ཐ་ན་ང་ཚོ་མོ་ཊ་བཀག་ཡོང་དུས་ཅིག་རྒྱུན་རིང་པོ་འགྲོ་དུས་མོ་ཊ་དེ་དེ་མ་ཐག་ཏུ་བཀག་རོགས་བྱས་ན་བསམ། ཐ་ན་མོ་ཊ་བཏང་མཁན་དེ་ལ་ཡང་ཚིག་པ་ཟ་ཡ་ལ་སོགས་པ་དེ་འདྲ་ང་ཚོ་ཡོང་གི་འདུག་བ། དེ་ཡོང་ཡ་དེ་ད་ག་རེ། བཀྲེས་པའི་གི་སྡུག་བསྔལ་དེ་གི་དབང་གིས་ང་ཚོ་ལ་གཞན་ལ་ཡ་ཚིག་པ་ཟ་ཁོང་ཁྲོ་ཡོང་ཡ་དེ་ཚོ་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ད་ང་ཚོ་ལ་དེ་ལྟ་བུའི་གི་སྡུག་བསྔལ་ཅིག་ཡོད་ན། ཡི་དྭགས་ལ་ད་ཁོ་ང་ཚོ་ཆུ་ཚོད་1-2་ཅིག་ཁོ་ལམ་ཁ་ནས་མ་སོང་ན། ཁོ་ཟ་ཁང་ནས་མ་སོང་ན་དེ་མ་རྙེད་པའི་གི་སྡུག་བསྔལ་དེ་རེད་མ་གཏོགས། རྙེད་ཚར་སོང་ན་ཁོ་དེ་མ་ཐག་ཏུ་ཨ་ནི་ཁ་ལག་ཟས་ཀྱི་སྡུག་བསྔལ་དེ་མེད་པ་ཆགས་ཚར། ད་ཡི་དྭགས་ལ་ཡིན་ན་དེའི་ཆུ་ཚོད་དེ་ཆུ་ཚོད་ཚད་ཀྱི་མ་རེད། ཉི་མ་དང་ཟླ་བ་ལོ་ལོ་བྱས་བྱས་དེ་ནང་བཞིན་ཨ་ནི་བཀྲེས་པའི་གི་སྡུག་བསྔལ་དེ་རང་བཞིན་མྱོང་དགོས་ཀྱི་ཡོད་རེད་བ། འོ་ད་དེ་རེད། ད་སྐོམ་པའི་གི་སྡུག་བསྔལ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་སྐོམ་པའི་སྡུག་བསྔལ་དེ་ང་རང་ཚོ་ལ་སྐོམ་པའི་གི་སྡུག་བསྔལ་འདྲ་པོ་ཆ་བཞག་ན། ང་རང་ཚོ་ནམ་རྒྱུན་ཡིན་ན་ཆུ་ཨ་ནི་དཔེ་བཙོག་པ་དེ་འདྲ་འཐུང་རྒྱུ་ཡོད་མ་རེད། ལམ་སང་གྲོད་ཁོག་ན་གི་རེད། ཡ་ཡ་ན་གི་རེད། མེ་མེ་ན་གི་རེད་ལབ་གི་ཡོད་རེད་དེ། ཁ་ཞེ་པོ་ཅིག་སྐོམ་པའི་གནས་སྐབས་སུ་ཆུ་གཙང་མ་ཡིན་མིན་དང་མི་ཡིས་འཐུང་དང་མ་འཐུང་ཁྱོན་ནས་ལྟ་གི་མེད་པ། མི་ནམ་རྒྱུན་ཡིན་ན་མི་ཡིས་འཐུང་ཚར་རྒྱུ་ཡིན་ན་ཆུ་དེ་འཐུང་གི་མ་རེད་བ། ང་ཚོས་དཔེ་བཙོག་པ་འདྲ་པོ་ཅིག་རེད། གཞན་གྱིས་ཁ་བརྒྱབ་ཚར་རྒྱུ་དེ། ད་དཔེ་སོ་སོ་ཁ་ཞེ་པོ་ཅིག་སྐོམ་ཡོད་ན་ད་དཔེ་རང་དབང་མེད་པ་མ་འཐུང་རང་འཐུང་འཁེལ་གི་རེད་བ། ཨ་ནི་དཔེར་ན་ང་རང་ཚོ་ལུང་པ་ཁ་ཤས་ལ་དཔེ་ཆུ་སྐམ་བྱས་དེ་ཚོ་ལ་དཔེ་དེ་ཆུ་སྙིགས་དེ་ཚོ་ཡང་འཐུང་གི་འདུག་བ། དེ་འདྲའི་པར་དེ་འདྲའི་ང་རང་ཚོ་ལ་མི་གིས་འཐུང་རྒྱུ་འཐུང་ཡ་དེ་འདྲའི་གི་པར་མཐོང་ཡ་འདུག་བ། འོ་ད་དེ་ཚོ་གང་ག་ག་རེ་ཟེར་ན་ང་ཚོའི་མི་ཡི་སྐོམ་པའི་གི་སྡུག་བསྔལ་དེ་རེད་མ་གཏོགས། ཨ་ནི་ཡི་དྭགས་ཀྱི་སྐོམ་པའི་སྡུག་བསྔལ་དེ་དེ་བས་ཀྱང་ཨ་ནི་སྡུག་བསྔལ་ཆེ་བ་ཡོད་རེད་བ། འོ་དེ་རེད། བཀྲེས་སྐོམ་གྱི་སྡུག་བསྔལ་དེ་ལ་ཆ་ན། 那在這裡呢，就提到說，就是飢渴的痛苦。那飢渴的痛苦呢，雖然說是在文字上這樣敘述，但其實呢，我們可以從我們自身的感受呢，然後去理解到說，餓鬼道呢，他所感受到飢渴的痛苦。那以飢餓的這個痛苦來說呢，就比如說在印度呢，常常就是我們走在路上開車路程呢，會非常的時間會很長。那有的時候呢，在車上肚子餓的時候呢，那這個時候就會開始在心裡面想說，這個司機到底什麼時候要停車停下來吃飯？因為實在是肚子餓得不行。那你因為肚子餓的時候呢，我們就常常很容易生氣，然後或者說呢，因為肚子餓的時候呢，就會感到說身體會感到說四大不調。那在現在的時代，可能就會說還有糖尿病啊等等的問題。那因为长途的车程呢，所以导致说肚子饿的时候，那这个时候呢，我们可能会对司机感到生气，想说你为什么还不停车？为什么你不去找吃的地方？为什么你不开去餐厅？然后为什么会对司机生气呢？主要就是因为说我肚子饿的关系。那其实这个时候我们就可以思维说，在这个时候其实我们肚子饿的时候是很不舒服的，然后内心呢也很容易愤怒。但是我们这些痛苦呢，都是在找不到餐厅的时候呢才会有。当找到餐厅呢，停下来，然后看到餐厅的时候呢，那基本的这种饥渴的，就是饥饿的这种痛苦呢，它其实就可以除去。但是以我们来说呢，是这个样子，但是对饿鬼道的有情来说呢，并不是这个样子，而它是长时间，它并不是说像我们在车上几个小时肚子饿的时候，然后找到餐厅的时候呢，这种饥饿的痛苦呢就过去了，而它是长时的，它是以月、年，而且年里面呢，可能是用千年、万年的时间呢在计算的。那同样呢，渴也是一样的，就是我们一般呢，就是因为水资源还算充沛的缘故呢，所以我们都会很讲究说啊，要喝干净的水啊，然后可能说别人喝过的水啊，你也不会想要去喝。但是当你真的口渴、很口渴的时候呢，其实你只要看到桌上杯子里面有水呢，你并不会特别去顾虑说这个水是否是干净的，然后这个水呢是否是有人喝过的。那特别是我们可以看一些就是照片里面有一些就是旱灾的国家，那经历旱灾的这些国家呢，它里面水资源非常匮乏的时候呢，其实你可以看到，从照片里面看到很多人呢，他是连地上的那种泥水呢，他都会去喝的。所以从这边呢，从人世的这些痛苦呢，我们可以了解到说，虽然人呢，我们身为人还是会有这种饥渴的这些痛苦，但是往往我们饥渴时间呢，并不会这么长，并不会像你投生到饿鬼趣里面呢，会感到这么长时的痛苦。那这是属于说饥跟渴的部分。 འོ་དེ་རེད། ད་བྱས་ན་ད་ལྟ་བཀྲེས་པ་སྡུག་བསྔལ་འདི་ལ་ཡང་ང་རང་ཚོ་ལ་མྱོང་ཡ་གཅིག་ག་རེ་རེད་ཟེར་ན། ང་རང་ཚོ་ནམ་རྒྱུན་ཁ་ལག་ཞིམ་པོ་མེད་མཁན་ཅིག་ཡིན་པ་ཡིན་ན། གྲོད་ཁོག་ཞེ་པོ་ལྟོགས་ཡོང་དུས་ནམ་རྒྱུན་ཁ་ལག་མི་དགའ་ས་གི་ནམ་རྒྱུན་མ་དགའ་ཡས་ཀྱི་ཁ་ལག་ཅིག་ཡིན་ནའི་འདི་གཅིག་གྲོད་ཁོག་ལྟོགས་པའི་གནས་སྐབས་སུ་འདི་ཟ་ཡོང་དུས་དཔེ་ཞིམ་པོ་འདྲ་བོ་ཞིག་ཡོང་གི་འདུག་བ། འདི་གིས་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན། བཀྲེས་པའི་གི་སྡུག་བསྔལ་ཤུགས་ཆེན་པོ་མྱོང་བའི་གི་རྟགས་རེད་བ། བཀྲེས་པའི་སྡུག་བསྔལ་ཤུགས་ཆེན་པོ་དེ་མྱོང་མེད་ན། ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། ཁ་ལག་ནམ་རྒྱུན་མི་དགའ་ས་དེ་ཨ་ནི་ཞིམ་པོ་ཡིན་པ་དེ་ཚོར་ཐུབ་ཀྱི་མ་རེད་བ། བྱས་ཙང་། ཁ་ལག་ནམ་རྒྱུན་མི་དགའ་ས་དེ་ཞིམ་པོ་ཞེ་པོ་ཚོར་ཡ་དེ་ག་རེ་བྱས་ནས་ཚོར་བ་རེད་ཟེར་ན། བཀྲེས་པའི་གི་སྡུག་བསྔལ་མི་བཟད་པ་ཤུགས་ཆེན་པོ་དེ་མྱོང་ཡོང་དུས་སྡུག་བསྔལ་དེ་ཤུགས་ཆེ་ཐག་ཆོད། ཕ་གི་དེ་མི་ཞིམ་པའི་གི་སྡུག་བསྔལ་དེ་དཔེ། བཀྲེས་པའི་གི་སྡུག་བསྔལ་ཆེན་པོ་དེ་གིས་ཨ་ནི་མི་ཞིམ་པའི་གི་སྡུག་བསྔལ་དེ་མར་ཟིལ་གྱིས་གནོན་བཞག་རོ། ཁོ་ཕར་ཆུང་ཆུང་བཟོས་བཞག་རོ། བྱས་ཙང་ནམ་རྒྱུན་ཡིན་ན་ཁོ་མི་དགའ་ས་གི་ཁ་ལག་དེ་ཟ་ཡོང་དུས་སྡུག་བསྔལ་ཡོང་གི་ཡོད་རེད་བ། བྱས་ཙང་འདི་སྡུག་བསྔལ་འདི་ཡོང་གི་ཡོད་རེད་དེ། འདི་སྡུག་བསྔལ་ཡོང་ཡ་འདི་བཀྲེས་པའི་གི་སྡུག་བསྔལ་འདི་གི་ཤུགས་ཆེ་ཐག་ཆོད་ནས་དེའི་དབང་གིས་ཨ་ནི་ང་ཚོ་གི་མི་ཞིམ་པའི་གི་ཁ་ལག་ཞིག་འདོད་པ་མེད་པའི་མི་ཞིམ་པའི་གི་སྡུག་བསྔལ་འདི་ཟིལ་གྱིས་གནོན་ནས་ཕར་གནོན་པ་ལྟ་བུ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་ད་ང་རང་ཚོ་ཡིན་ན་དེ་འདྲའི་གི་ང་ཚོ་ལ་དེ་ལྟ་བུའི་གི་སྡུག་བསྔལ་ཡོད་ན་ཡི་དྭགས་ལ་དེ་ནས་ལོ་དང་ཟླ་བ་དང་དཔེ་དེ་མི་ཚེ་ཁོ་རང་གང་པོ་ཨ་ནི་དེ་འདྲའི་གི་སྡུག་བསྔལ་མྱོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་ཡང་བསམ་བློ་བཏང་ཡ་ཅིག་འདུག་བ། དེ་ནས་དགུན་གྲང་བ་དང་། ད་དགུན་གྲང་བ་དང་ཟེར་དུས་དགུན་ཁ་ལ་ཡ་ཨ་ནི་གནམ་གཤིས་གྲང་མོ་ཞེ་པོ་ཅིག་ཡོད་དུས་ད་དཔེ་དེ་ང་རང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་དཔེ་ལམ་ཁ་ལ་འགྲོ་ཡོང་དུས་ཨ་ནི་དཔེ་ང་རང་ཚོ་ད་དགུན་ཁ་ཡིན་ད་དཔེ་ཡི་དྭགས་ཡིན་ན་ཡི་དྭགས་ལ་དཔེ་དགུན་ཁ་དཔེ་གནམ་གཤིས་གྲང་ནས་ད་ཁོ་རང་ཚོ་ལ་དུག་ལོག་ཐོད་པ་དང་ཉལ་ཆས་དང་ཀམ་བལ་དང་དམིགས་བསལ་ཉལ་ཆས་ཐོད་པ་གང་ཡང་གོན་ཡ་ཡོད་མ་རེད། དཔེར་ན། ང་རང་ཚོ་ཡི་དྭགས་ཕར་བཞག་ནས་སེམས་ཅན་གངས་བརྒྱབ་ཡོད་དུས་དུད་འགྲོ་སེམས་ཅན་མང་པོ་ཞེ་པོ་ཤི་འགྲོ་གི་འདུག་བ། འོ་ད་དེ་ཚོ་གང་ག་དཔེ་འཁྱག་བྱས་སྡུག་བསྔལ་ག་ཚོད་མང་པོ་ཡོང་གི་འདུག་འཁྱག་ཤི་ཐེབས་བྱས། འོ་ད་དེ་ནང་བཞིན་མི་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ཨ་ནི་དཔེ་ང་རང་ཚོ་མི་འདྲ་པོ་ཅིག་ཡིན་པ་ན་ས་ཆ་གཅིག་ནས་གཅིག་བར་དུ་དང་པོ་དཔེ་ས་ཆ་གཅིག་ལ་འགྲོ་དུས་ས་ཆ་དེ་གྲང་མོ་ཡིན་པ་ཧ་མ་གོ་བ་ཅིག་དུག་ལོག་ཀྲབ་ཀྲབ་མ་གཏོགས་འཁྱེར་ནས་དུག་ལོག་ཀྲབ་ཀྲབ་མ་གཏོགས་མ་འཁྱེར་བ་ཡིན་ན་ཕ་གིར་སླེབས་ཚར་དུས་གནམ་གཤིས་གྲང་མོ་ཞེ་པོ་ཅིག་བསྟན། དུག་ལོག་འཁྱེར་མེད་པ་བྱས། ཨ་ནི་དཔེ་དགོང་དག་མཚན་མཚན་གང་གཉིད་མ་ཁུག་པ་དང་དཔེ་སྡུག་བསྔལ་ཞེ་པོ་ཅིག་མྱོང་གི་འདུག་དཔེ་འཁྱག་ནས། ད་ང་དང་པོ་མཚན་གང་མཚན་གང་གཉིད་ཁུག་མ་སོང་། དཔེ་འཁྱག་འཁྱག་ནས་གཉིད་ཁུག་མ་སོང་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་བ། བྱས་ཙང་ད་ང་ཚོ་ལ་དེ་ལྟ་བུའི་གི་སྡུག་བསྔལ་ཡོད་ན་ཡི་དྭགས་དང་ད་དུད་འགྲོ་དང་ཡི་དྭགས་ང་ཚོ་ལ་ལྟོས་ཏེ་དུད་འགྲོ། དུད་འགྲོ་ལ་ལྟོས་ཏེ་ཡི་དྭགས་དེ་བས་ཀྱང་ཨ་ནི་སྡུག་བསྔལ་ཤུགས་ཆེ་བ་ཡོད་རེད། འོ་ད་འདི་གསུང་གི་ཡོད་རེད། དགུན་ཁ་གྲང་བ་དང་། 那接下来呢，就是说我们在思维刚刚讲的这些理路的时候呢，其实也可以想说，就是在饥渴、饥饿的这一部分呢，就是在平常的时候呢，我们是不会去吃一些觉得不好吃的东西的。但是当你肚子饿，非常非常饿的时候呢，那你看到你平常不喜欢吃的东西，但是你吃的时候呢，你会觉得说这个东西吃起来还不错。那为什么会这个样子呢？就是这个时候呢，你饥饿的苦呢，已经非常的猛烈，它已经猛烈到说，我们平常为什么不喜欢吃不好吃的东西呢？因为觉得说吃不好吃的东西呢，也是一种痛苦啊，有不好吃东西的这种苦。但是当你的这个饥饿，你饥饿的这个痛苦呢，猛烈到非常猛烈的时候呢，那这个时候它就会压服掉你那个觉得不好吃的这种痛苦。所以在这个时候呢，你很饿很饿的时候呢，你吃东西，不管说哪一个东西是你平常都不喜欢的，你吃起来你会觉得好吃。为什么？这就是因为说你已经饿到某一个程度了，那这个饿的苦呢，它已经压过了你平常对这种不好吃的这种苦呢，把它压服下去的缘故。所以这个时候你就不会感觉到不好吃，而是呢，你觉得说，因为你很饿，所以只要有吃的呢，你就会很高兴。那这种苦呢，就是我们可以了解说，这种饥饿的这种痛苦，它其实能力是很强大的。但是呢，饿鬼呢，他一生呢都是要忍受这种痛苦，而不是像我们说，哦，平常好像可以吃一些好吃的，只有偶尔呢才会觉得说这个不好吃，或者说偶尔是饿到不行的时候呢，然后去吃这个平常觉得不好吃的东西而觉得好吃，那这是属于说饥饿的部分。那接下来呢是寒冷的这种痛苦，就是当我们在冬天的时候呢，或者说天气比较冷的地方呢，我会觉得说没有穿衣服，或是没有多穿衣服，没有多盖被子的话呢，我们就会感到寒冷。那而且说像是在雪地这些地方，有的时候很多动物呢，它就会被冻死，会被冷死。或者说我们平常有时候呢，就是到一个就是不熟悉的地方，那你不知道说那个地方它本身是寒冷的地方，所以你去的时候可能衣服带不够，那到那边时候呢，你就觉得很冷，然后隔一天你可能就说啊，昨天晚上呢，我已经冷到睡不着这样。但是呢，我们可以知道说，这种痛苦呢，就是畜生道他对于冷的这种痛苦呢，就是他常常会感受到这种冷的痛苦，但是跟畜生道比起来呢，饿鬼道所感受的痛苦呢，它是比畜生道还要来得更为强烈的。 ད་དེ་ནས་སོ་ཀ་དྲོ་བ་དང་ད་དཔེ་ཨ་ནི་དཔེ་ང་རང་ཚོ་ཡིན་ན་དཔྱིད་ཀ་ལ་ཡ་དཔེ་ཉི་མ་ཚ་དྲགས་ནས་དཔེ་ཚ་པོ་ཞེ་པོ་ཡོད་ཙང་དེ་གི་དཔེ་དེ་དྲོ་དྲགས་པའི་གི་སྡུག་བསྔལ་ཡོང་གི་རེད་བ། འོ་ད་དེ་སྡུག་བསྔལ་འདི་ཨ་ནི་ཡི་དྭགས་ལ་དེ་ནང་བཞིན་ཨ་ནི་སྡུག་བསྔལ་ཡོང་གི་རེད་ཟེར་གོ། ད་དེ་ཡི་དྭགས་སྡུག་བསྔལ་འདི་ང་སྡུག་བསྔལ་འདི་ཤུགས་ཆེན་པོ་ཡོད་དམ་མེད། ང་རང་ཚོ་མི་ལ་ཆ་བཞག་པ་ཡིན་ན་ཉི་མ་ཚ་པོ་ཞེ་པོ་དཀྱིལ་ལ་དཔེ་དེ་ཉི་གདུགས་དང་ག་གོས་ཅིག་མེད་པ་མགོ་ལ་དེ་དཔེ་དེ་ཨ་ནི་ཁྱོན་ནས་དུག་ལོག་དང་ག་གོས་ཅིག་མ་བཞག་པ་ཅིག་ཉི་མ་ཞེ་པོ་ཅིག་ཚ་པོ་ཡོད་ན་ཁོ་ཚིག་ཚིག་ནས་ཨ་ནི། སོ་སོ་གི་མགོ་ན་ཡ་ལ་སོགས་པ་དང་ཨ་ནི་རྦད་དེ་མཚམས་མཚམས་དཔེ་ཉི་མ་ཚ་པོ་ཞེ་པོ་ཡོད་དུས་དུག་ལོག་མཐུག་པོ་གོན་ནས་དུག་ལོག་མཐུག་པོ་གོན་དུས་དཔེ་ཚ་བ་ཚིག་རྔུལ་ནག་བརྒྱབ་དཔེ་ཁྱོན་ནས་གཟུགས་པོ་མ་སྐྱིད་པ་དང་མ་བདེ་བ་ཞེ་པོ་ཅིག་སྡུག་བསྔལ་ཡོང་གི་འདུག་བ་མི་ལ། འོ་ད་དེའི་སྡུག་བསྔལ་ཅིག་ཡོད་པ་ཡིན་ན། ད་ག་རེ་ཟེར་དགོས་རེད། སེམས་ཅན་དུད་འགྲོ་དེ་ཚོ་ཡིན་ན་པགས་པ་མཐུག་པོ་ད་སྤུ་དང་ད་དཔེ་ཞེ་པོ་ཡོད་རེད་པ། ད་དེ་ཚོ་ཡིན་ན་ཚ་བ་ཚིག་ཡས་ཡོང་སྲིད་ཀྱི་རེད། སྡུག་བསྔལ་དཔག་ཏུ་མེད་པ་ཡོང་སྲིད་ཀྱི་རེད། དེ་ག་ནང་བཞིན་ཡི་དྭགས་དང་དེ་བས་ཀྱང་ད་ཁོང་ཚོ་ལ་ཡ་ཨ་ནི་དཔེ་ཅིག་གྲང་གློག་བཏང་ཡ་དང་རླུང་འཁོར་བཏང་ཡ་དང་དེ་འདྲའི་ནི་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་ཡིན་དུས་དེ་འདྲའི་གི་ཨ་ནི་དཔེ་ཚ་བའི་གི་སྡུག་བསྔལ་ཚ་བའི་སྡུག་བསྔལ་ཤུགས་ཆེན་པོ་ཡོང་གི་རེད་བ། ང་ཚོ་ཡིན་ན་དཔེ་དེ་ཉི་མ་ཚ་པོ་འདུག་ཟེར་དུས་ཉི་གདུགས་སྤུ་ཡ་ཡོད་རེད། མགོ་ལ་རས་བཞག་ཡ་ཡོད་རེད། ཨ་ནི་མིག་ཤེལ་ནག་པོ་གོན་ཡ་ཡོད་རེད། འོ་ད་ག་རེ་ཡིན་ནའི་ཅིག་དཔེ་དེ་སེལ་བའི་གི་སྡུག་བསྔལ་དེ་ལས་གྲོལ་ཡག་གི་ཐབས་ཡོད་ཚད་དེ་མི་གིས་བེད་སྤྱོད་བཏང་ནས་བྱེད་ཀྱི་རེད་བ། འོ་ད་དེ་འདྲས་ཀྱི་བྱེད་ཡ་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་བཟའ་བཏུང་འཚོལ་བའི་ཕྱིར་རྒྱུག་པ་ངལ་བ་དང་ཟེར་དུས་དཔེར་ན་ཡི་དྭགས་འདྲ་པོ་ཅིག་ཡིན་པ་ཡིན་ན། ཡི་དྭགས་ཀྱིས་ཨ་ནི་དཔེར་ན་བྱེ་མ་སྐྱ་བོ། དཔེར་ན་བྱེ་མ་ཡིན་ན་བྱེ་མ་སྐྱ་བོ་དང་ཉི་མའི་འོད་ཟེར་གྱིས་མཉམ་དུ་འཕྲད་ཡོང་དུས་ཨ་ནི་ཆུ་རེད་བསམ་བྱས་ཨ་ནི་དཔེ་དེ་མགྱོགས་པོ་རྒྱུགས་ནས་ཕ་གིར་ཨ་ནི་ཆུ་ཀླུང་གནང་གི་ཡོད་རེད། བྱས་ཙང་ཁོ་ཚོས་ཕ་གིའི་ཉི་མ་ཕ་གིའི་ཐག་རིང་པོ་ནང་ལ་ཡ་བྱེ་མ་སྐྱ་བོ་དང་ཉི་མའི་འོད་ཟེར་གཉིས་མཉམ་དུ་འཕྲད་པ་ལ་བརྟེན་ནས་ཨ་ནི་ཆུ་ཀླུང་གནང་གི་ཡོད་རེད། ཆུ་ཀླུང་གནང་ཡ་དེ་གནང་བའི་མི་ཤེས་དེ་འཁྲུལ་ཤེས་རེད། ཁོ་ཆུ་ཀླུང་གནང་བ་ནང་བཞིན་ཆུ་ཡོད་མ་རེད་བ། ཆུ་མེད་རེད་དེ་ཆུ་གནང་གི་ཡོད་རེད་དེ། ཨ་ནི་ཁོ་འཁྲིས་ལ་འགྲོ་དུས་ཆུ་ཡོད་མ་རེད། ཡང་ཡང་བསྐྱར་ཁོ་ཐག་རིང་པོ་ལྟ་དུས་ཡང་ཕ་གིར་ཆུ་འདུག་བསམ། ཡང་རྒྱུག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 ་ཕ་གིར་འགྲོ་དུས་ཡང་ཆུ་མེད་པ་བྱས། འོ་ད་དེའི་ནང་བཞིན་གྱི་བཟའ་བཏུང་འཚོལ་བའི་ཕྱིར་རྒྱུག་པའི་ཨ་ནི་རྒྱུག་ནས་དཀའ་ལས་བརྒྱབ་པ་དང་ཟེར་ཏེ་ད་དཀའ་ལས་བརྒྱབ་པའི་གི་སྡུག་བསྔལ་ཟེར་ཏེ་སྡུག་བསྔལ་དེ་འོ་ད་དེ་འདྲས་ལ་ཡང་བྱ་ཆོག་གི་ཡོད་རེད། བྱས་ཙང་ད་དེ་གང་ལྟར་ཀྱང་ཡི་དྭགས་ལ་དེ་མི་བཟད་པའི་གི་སྡུག་བསྔལ་དེ་ཡོད་རེད་ཟེར་དུས་ད། ཡི་དྭགས་ཀྱི་སྡུག་བསྔལ་འདི་ད་ལྟ་ང་ཚོ་བསམ་བློ་བཏང་མ་ཐུབ་ན། བསམ་བློ་བཏང་ཡ་དེ་འཁོར་མ་ཐུབ་ན། ད་ལྟ་ང་རང་ཚོ་ལ་མྱོང་བཞིན་པའི་གི་སྡུག་བསྔལ་འདི་ཡོད་ན། དེ་ལས་ཀྱང་ལྷག་ཡི་དྭགས་ཀྱི་སྡུག་བསྔལ་ཡོད་པ་དེ་བཤད་མི་དགོས་པ་རེད་བསམ་དུས། ཨོ་ཡི་དྭགས་ཀྱི་སྡུག་བསྔལ་འདི་ཤིན་ཏུ་མི་བཟད་པ་ཡིན་པ་དེ་ཚོར་ཐུབ་ཀྱི་རེད་བ། དེ་མེད་ན་ཡི་དྭགས་ཀྱི་སྡུག་བསྔལ་འདི་སོ་སོའི་ སྟེང་དུ་མྱོང་ཡ་མེད་པ་ཡིན་ཙང་ཨ་ནི་ཁོ་ཡི་དྭགས་ཀྱི་སྡུག་བསྔལ་འདི་བསམ་བློ་བཏང་ཡོང་དུས་བཏང་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། བསམ་བློ་འཁོར་འགྲོ་བའི་སྡུག་བསྔལ་འདི་སོ་སོ་རང་གི་སྟེང་དུ་བབས་ཡ་མེད་མཁན་བཟོ་འདྲ་མྱོང་ཡ་མེད་མཁན་ཡིན་ཙང་དེའི་སྟེང་དུ་མི་བཟད་པའི་སྡུག་བསྔལ་འདི་ཚོར་བ་མྱོང་ཡ་དེ་དཀའ་ལས་ཁག་ཡོད་རེད་བ། བྱས་ཙང་ད་ལྟ་སོ་སོ་ལ་ནམ་ཞག་རྒྱུན་ལྡན་གྱི་ཚ་བའི་སྡུག་བསྔལ། ན་བའི་སྡུག་བསྔལ། བཀྲེས་པའི་སྡུག་བསྔལ། སྐོམ་པའི་སྡུག་བསྔལ་དེ་བསམ་བློ་བཏང་པ་ཡིན་ན་ཡི་དྭགས་དང་དེ་བས་ཀྱང་སྡུག་བསྔལ་ཤུགས་ཆེན་པོ་རེད་ལབ་དུས་ཨོ་ད་དངོས་གནས་མི་བཟད་པ་རེད་བསམ་པའི་སེམས་ནང་ལ་ཡ་ཚོར་བ་ཅིག་སླེབས་ཐུབ་ཀྱི་འདུག་བ། ཨོ་ད་འདུག་སེ་བསམ་བློ་བཏང་ཡ་ཡིན་ས་རེད། 那接下来呢，就提到说热苦的部分。那热苦的部分呢，就是我们也可以从我们自身的感受呢，然后去感受到说饿鬼呢，他对于说这种热呢有多么的痛苦。就像我们平常呢，如果说在这种烈日之下呢，没有带阳伞，或者说你没有用多的衣服呢覆盖在皮肤之上的时候呢，那这个时候我们会觉得说皮肤非常的炙热，非常的烫。或者说我们穿厚衣服的时候呢，在热天的时候穿比较厚的衣服的时候呢，然后就会觉得说一直流汗，然后衣服呢都粘在身上呢，很不舒服。那所以同样的呢，就是畜生道的有情呢也是一样，而且畜生道的有情呢，它还有多的是一个皮毛，它的皮毛呢也没有办法脱下来，而且它在热的时候呢，也不像说我们热的时候呢还可以开电扇、开冷气等等，或者说呢，我们热的时候呢，我们有隔绝热的方式，就像是说我们带着阳伞出门可以遮阳，或者说呢，可以穿长袖的衣服呢，然后避免太阳的直射，或者说呢，我们可以戴墨镜，避免说眼睛呢直接看到这么炙热的阳光。就是我们有各种的方法呢，想办法让自己不要这么的热。但是于饿鬼道的有情呢，它对于这种热的感受呢，会是一直存在，而且比畜生的道这些有情呢，还来得更为的辛苦。那所以从这边呢，我们就可以知道说，当我们觉得热的时候呢，就已经很辛苦了，那就更不用说是饿鬼道的这些有情。那最后呢，就是提到说，接下来呢，就是提到说疲惫的部分。那疲惫的部分呢，就是饿鬼道有情，他是为了他想要吃或是喝的时候呢，他会不断不断的奔走。那特别是说呢，看到这个炙热的沙子呢，被阳光照射的时候，就是会出现养眼或者说海市蜃楼的感觉，所以他会觉得说，觉得那边好像有水汽，然后就往那边奔跑，然后不断的往那边奔跑之后呢，却会发现说那边除了沙子之外呢，什么都没有。但是饿鬼当然不懂得这个道理，或者说因为他业力所呈现的缘故呢，他就会不断不断的在这些干燥的地方呢，寻找说他想要的水或是食物，但是怎么寻找呢，也是找不到的。那为什么呢？我们要去做这样子的思维呢？就是当我们本身呢，因为我们现在是看不到饿鬼道的有情，它有多么的痛苦，所以可以透由自身呢所感受到的这些苦呢，然后去思维到说，其实饿鬼道的有情，它比我们还要来得更痛苦，然后由此去观想他们所受苦的这些感受。因为当如果我们自己呢，没有办法生起这些饿鬼道有情的这些感受的时候呢，我们并不会觉得说他们有多么的痛苦。所以呢，就是透由自己所感受到这些较微小的痛苦呢，然后去思维，反去思维说，饿鬼呢，他所受的苦呢，其实比我们现在在人道所感受到的痛苦呢，是来得更为大的千倍万倍。 ཨོ་ཡ། ད་དེ་ནས་སྡུག་བསྔལ་ཡི་དྭགས་སྤྱི་ཡི་སྡུག་བསྔལ་བསམ་པ་བྱས། ད་དེ་ནས་ཡི་དྭགས་སོ་སོའི་སྡུག་བསྔལ་བསམ་པ་དེ་ལ་ཡ། གཉིས་པ་སོ་སོའི་སྡུག་བསྔལ་གྱི་ཁྱད་པར་བཤད་པ་དེ་ལ་ཡ། ཨ་ནི་ག་རེ་རེད་ཟེར་ན། ས་བཅད་བྱས་པ་ཡིན་ན་ས་བཅད་དེ་ལ་ཡ། ནང་གི་སྒྲིབ་པ་ཅན་གྱི་སྡུག་བསྔལ་གྱི་ཁྱད་པར། ད་ཡི་དྭགས་ལ་ནང་གི་སྒྲིབ་པ་ཅན་གྱི་ཡི་དྭགས། ཨ་ནི་མེ་ལྕེ་ཕྲེང་བ་ཅན་གྱི་ཨ་ནི་ཡི་དྭགས། ཡི་དྭགས་ཀྱི་སྡུག་བསྔལ། ཨ་ནི་སྨད་རིགས་འགའ་ཡི་ཡི་དྭགས་ཀྱི་སྡུག་བསྔལ་གྱི་ཁྱད་པར། དེ་དག་གི་སྡུག་བསྔལ་གྱི་ཁྱད་པར་གཞན་བསྟན་པ། འོ་ད་དེ་རེད། ད་ནང་གི་སྒྲིབ་པ་ཅན་གྱི་ཨ་ནི་ག་རེ་རེད་ཟེར་ན། སྡུག་བསྔལ་གྱི་ཁྱད་པར་དེ་ག་རེ་རེད་ཟེར་ན། ད་དང་པོ་བསྟན་པ་ད་རྩ་བ་དེ་ག་ལ་ཡ། ཁ་ཅིག་ཁ་ནི་ཁབ་ཀྱི་མིག་ཙམ་ལ། ལྟོ་བ་རི་ཡི་ཏོག་ཙམ། གཏོས་ཙམ། བཀྲེས་པས་ཉེན། མི་གཙང་གྱི་ནར་བོར་བ་ཅུང་ཟད་ཀྱང་། འཚལ་བའི་མཐུ་དང་ལྡན་པ་མ་ལགས་སོ། འོ་ད་དེ་རེད། ད་དེ་ག་རེ་ཟེར་ན། ཁ་ཅིག་ཁ་ནི་ཁབ་ཀྱི་མིག་ཙམ་ལ་ཟེར་ཏེ་ཡི་དྭགས་ཁ་ཅིག་ཨ་ནི་ཁ་ཤས་ག་རེ་རེད་ཟེར་ན། ཁ་དེ་ཁབ་ཀྱི་མིག་ཁབ་ཀྱི་མིག་ཟེར་དུས་ང་ཚོ་ཁབ་ཡོད་རེད་བ། ཚེམ་པོ་རྒྱག་ཡག་གི་ཁབ། ཁབ་ཀྱི་ཨི་ཁུང་སྐུད་པ་བརྒྱུས་ས་གི་ཁབ་ཀྱི་ཨི་ཁུང་འདི་དཔེ་མིག་ཨ་ནི་ག་ནི་ག་ཚ་ཁབ་ཀྱི་ཨ་ནི་མིག་འདྲ་དེ་ཨི་ཁུང་འདི་ནང་བཞིན་སོ་སོ་ཁ་དེ། ཡི་དྭགས་སོ་སོ་གི་ཁ་ཡོད་རེད་བ། ཁ་དེ་དཔེ་ང་ཚོ་ཁབ་ཀྱི་སྐུད་པ་བརྒྱུས་ས་གི་ཨི་ཁུང་འདི་ནང་བཞིན་དཔེ་ཆུང་ཆུང་ཞེ་པོ་ཅིག་འོ་དེ་འདྲས་ཡོད་རེད། བྱས་ཙང་ཁ་ནི་ཁབ་ཀྱི་མིག་ཙམ་ལ། ལྟོ་བ་རི་ཡི་གཏོས་དང་སྤྲད་པས་ཉེན་ཟེར་དུས་ཨ་ནི་མགྲིན་པ་ད་མགྲིན་པ་ཟེར་དགོས་རེད། མགྲིན་པ་ཡི་དྭགས་དེ་གི་ཁ་དེ་ཁབ་ཀྱི་མིག་ཙམ་ནང་བཞིན་བྱས། མགྲིན་པ་དེ་རྟ་ཡི་རྔ་མ། རྟ་ཡི་རྔ་མ་དེ་དཔེ་ཕར་པོ་ཡོད་རེད་བ། དེ་ནང་བཞིན་མགྲིན་པ་དེ་ཡང་ཨ་ནི་དཔེ་ཨ་ནི་རྔ་མ་ཨ་ནི་ཕར་པོ་ཞེ་པོ་ཅིག་བྱས། ཨ་ནི་གྲོད་ཁོག་དེ་ཨ་ནི་དཔེ་རི་ནང་བཞིན་དཔེ་བོང་བུ་ཆེན་པོ་རེད་བ། ཨོ་ད་དེ་འདྲའི་གི་ཨ་ནི་རྐང་པ་དང་རྐང་ལག་དང་ཡན་ལག་དེ་ཚོ་དཔེ་ཕྲ་བོ་དཔེ་བྱས་གྲོད་ཁོག་ཆེན་པོ་བྱས། ཨོ་ད་དེ་འདྲའི་གི་ཨ་ནི་ཨང་ཡང་ལྟོ་བ་རི་ཡི་གཏོས་ཙམ་སྤྲད་པས་ཉེན། སྤྲད་པས་ཉེན་ཟེར་དུས་སྤྲད་པའི་གི་ཨ་ནི་སྤྲད་པས་ཟེར་དུས་གྲོད་ཁོག་ལྟོགས་ནས་དཔེ་ག་རེ་ཟེར་དགོས་རེད། ཁ་སྐོམ་ཨ་ནི་གྲོད་ཁོག་ལྟོགས་པའི་གི་བཀྲེས་སྐོམ་གྱི་སྡུག་བསྔལ་ཤིན་ཏུ་མ་བཟད་པ། ཨོ་ད་དེ་འདྲ་ཡོད་རེད། རང་ཚོ་དེ་འདྲའི་ཉེན་ཁ་ཆེན་པོ། ད་དེ་འདྲ་ཡིན་དུས་བཟའ་བཏུང་བཙལ་བ་ན། ད་བཟའ་བཏུང་བཙལ་བའི་ཡིན་དུས་ཨ་ནི་བཟའ་བཏུང་བཙལ་བར་འགྲོ་བའི་སྐབས་སུ་དེ་འདྲའི་གི་ཡི་དྭགས་དཔེ་དེ་ཡན་ལག་དང་ཉིང་ལག་དེ་ཚོ་ཕྲ་བོ། ཨ་ནི་དཔེ་དེ་ཡི་དེ་ཁ་དེ་ཁབ་ཀྱི་མིག་ཙམ་འདྲ་པོ། ཨ་ནི་མགྲིན་པ་དེ་ཡང་ཨ་ནི་རྟ་ཡི་རྔ་མ་ཙམ། ཨ་ནི་ལྟོ་བ་དེ་དཔེ་རི་ནང་བཞིན་ཆེན་པོ། ཨོ་ད་གྲོད་ཁོག་ཨོ་ད་དེ་འདྲའི་གི་ཡི་དྭགས་དེ་ཚོ་གི་ཨ་ནི་བཟའ་བཏུང་འཚོལ་ག་འགྲོ་བའི་གནས་སྐབས་སུ་ཟེར་བ། བཟའ་བཏུང་འཚོལ་ག་འགྲོ་བའི་གནས་སྐབས་སུ་ཨ་ནི་ག་རེ་རེད་ཟེར་ན། ཐ་ན་མི་གཙང་བ་ཨ་ནི་ག་རེ་རེད་ཟེར་ན། ཅིག་གཙང་མ་ཨ་ནི་རོ་བཅུད་དང་ལྡན་པ་དེ་འདྲའི་ནི་རག་ཡ་མེད་པ་བྱས། ད་མི་གཙང་བ་དེ་འདྲའི་དཔེ་མི་དེ་ཚོ་གི་དཔེ་བཤང་གཅི་དོར་ནས་བཙོག་པ་སྐྱུག་འགྲོ་ཡ་ཨ་ནི་ཁ་ལག་དང་ཨ་ནི་དཔེ་བཤང་གཅི་ལ་སོགས་པ་ད་དེ་འདྲའི་གི་ཨ་ནི་དཔེ་འདི་མ་གཏོགས་རྙེད་ཡ་མེད་པ་བྱས། དེ་རྙེད་ན་ཡང་སོ་སོ་གི་ཟ་ཡ་ཡིན་དུས་ཟ་མ་ཐུབ་པ་བྱས། དཔེ་ཁ་ཆུང་ཆུང་མགྲིན་པ་ཕར་པོ་བྱས། དེ་གི་ཟ་མ་ཐུབ་པ་བྱས། ཟ་བའི་ནུས་པ་དང་མི་ལྡན་པ་བྱས། ཨོ་ད་དེ་འདྲའི་གི་བཟའ་བཏུང་ལ་ལོངས་སྤྱོད་མི་ནུས་པའི་གི་ཨ་ནི་སྡུག་བསྔལ། ཨོ་ད་དེ་འདྲའི་བཟའ་བཏུང་དང་འཕྲད་པའི་ཚེ་ན་ཡང་ཨ་ནི་གི་ལོངས་སྤྱོད་མི་ཐུབ་པའི་གི་སྡུག་བསྔལ། ཨོ་ད་དེ་འདྲའི་དཔག་ཏུ་མེད་པ་མྱོང་ཡ་ཡོད་རེད། ཨོ་ད་འདི་རེད། 那接下来呢，就是提到说思维别苦的部分。那在思维别苦的部分呢，那又分为四种，就是不同的饿鬼。那第一个呢，就提到说内障者之苦，就是内障饿鬼呢，他所受的痛苦。那第二种呢，就提到说猛焰蔓这种饿鬼的痛苦。那第三个呢，就提到说劣种的这种饿鬼的痛苦。然后第四个呢，就是显示以上三者之外的这一些饿鬼的痛苦。那第一个呢，就提到说具备内障等的这些饿鬼呢，他有什么样的痛苦呢？那就看到第92个偈颂：有者口小如针眼，腹如山丘饥所缠，虽得少许不净物，然无享用之能力。那第一个呢，提到有者呢，就提到说有一些呢，有一类的饿鬼呢，他的口呢，就是他的嘴巴呢，就是非常非常的小，然后就如同呢，我们就是在缝衣服的那个针，然后那个针上面我们要穿过那个线都有一个针眼，或者说针的那个口，然后他的嘴巴呢，就如同说那个针眼一样这么的小。那接下来第二个呢，就提到说他的嘴巴小之外呢，那他的喉咙呢非常的细，细到什么程度呢？细到就像跟马尾一样，就是马的那个尾巴一样，非常非常的细。那虽然说呢，他的口很小，然后他的喉咙呢非常的细，但是他的肚子呢是如同山丘一般，如同山丘一样的大，所以就提到说，腹如山丘饥所缠，因为他的口很小，然后他的喉咙呢也非常的细，但是他的肚子呢非常大的缘故呢，所以他会时时呢无时无刻呢都感到饥渴。那在感到饥渴的时候呢，那他会寻找一些食物，但是他也找不到一些好吃的食物，他所能找的是什么呢？虽得少许不净物，就是他所得的这些饮食呢，大部分都是所谓的，就是我们讲的，就是粪或者是尿或是痰等等这些不净物之外呢，因为业力的缘故，他只能获得这些东西，他并没有办法获得其他更好的饮食。那虽然呢，他获得了这些少许的这些不净物，然无享用之能力。为什么说没有享用的能力呢？就是他没有受用的这个福报在。为什么？因为就像前面所讲的，他的嘴巴非常的小，然后喉咙非常的细，所以他想，就算他已经得到这些少许的这些不干净的这些食物的时候呢，他想要吃呢，他也是难以下咽的。所以这边呢，就是提到说这种内障饿鬼的痛苦。 འོ་ཡ་ཞུ། ད་དེ་ཡི་དྭགས་ཀྱི་ནང་གི་སྒྲིབ་པ་ཅན་གྱི་ཡི་དྭགས་ཀྱི་འདུག་ད་དེ་ང་རང་ཚོ་ལ་བྱས་ན་ང་རང་ཚོ་ཧ་གོ་གི་འདུག་བ། དཔེར་ན་ཅིག་གི་གཤག་བཅོས་བཏང་བ་དང་དེ་འདྲས་བྱས་ཡོང་དུས་ཨ་ནི་ཉི་མ་མང་པོ་ཁ་ལག་ཟ་མ་ཐུབ། ཁ་ལག་ཟ་ཆོག་གི་ཡོད་མ་རེད་བ། ཨ་ནི་ས་ཆོད་མ་ཆོད་དུས་ཨ་ནི་རྦད་དེ་ག་ཟེར་དགོས་རེད། གྲོད་ཁོག་ལྟོགས་ཡ་ལ་སོགས་པ་དང་སྨན་གྱི་ནུས་པ་དེ་གིས་ཨ་ནི་ཅིག་གྲོད་ཁོག་མ་ལྟོགས་པའི་གི་དཀའ་ངལ་དེ་ཙམ་སེལ་བ་རེད་མ་གཏོགས། ཨ་ནི་ཅིག་སོ་སོ་རྦད་དེ་ཁ་ལག་ཟ་སྙིང་བྲོ་བ་དང་དེ་འདྲས་ཀྱི་ཡོང་གི་འདུག་བ། ད་ཡིན་ནའི་ཟ་ཐུབ་ཀྱི་ཡོད་མ་རེད། ཟ་ནུས་ཡ་ཡོད་མ་རེད་བ། དེ་ནང་བཞིན་ཁ་ནང་ལ་རྨ་ཆགས་པ་དང་། འོ་ད་དེ་འདྲས་ཀྱི་ཨ་ནི་ཅིག་གི་རྨ་ཆགས་ནས་དེ་ཡིན་དུས་ཁ་ལག་ཟ་ཐུབ་ཀྱི་ཡོད་མ་རེད་བ། ད་དེ་ནང་བཞིན་ཟ་མ་ཐུབ་དུས་ཨ་ནི་ཟ་སྙིང་བྲོ་བ་བྱས། ཟ་མ་ཐུབ་པ་བྱས། ཨ་ནི་ཟ་བའི་ནུས་པ་དང་མི་ལྡན་པའི་དུས་ཡང་སྡུག་བསྔལ་ཡོང་གི་འདུག་བ། ང་རང་ཚོ་ལ་ཡོང་བསྡད་ཡ་དེ། འོ་ད་ཨ་ནི་ང་ཚོ་ཁ་ལག་ཟས་ཡིན་དུས་ཁ་ལག་ཁ་ཤས་མ་འཕྲོད་ནས། ཨ་ནི་དཔེ་ག་ཟེར་དགོས་རེད། ཡང་ཟས་དུག་འདྲ་བོ་ཕོག་པ་ཡིན་ན་འདྲ། ག་རེ་ཡིན་ན། ཁ་ལག་དེ་འདྲའི་ཟས་ནས་མ་འཕྲོད་ཡིན་དུས་ཨ་ནི་དཔེ་ཅིག་གྲོད་ཁོག་བཤལ། གྲོད་ཁོག་བཤལ་ག་ཚོད་ཟས་ནས་གྲོད་ཁོག་བཤལ། གྲོད་ཁོག་བཤལ། ད་ཡང་དེ་དུས་ཨ་ནི་གཟུགས་པོ་དེ་སྐྱོ་རུ་སྐྱོ་རུ་ཕྱིན་རྗེས་ང་རང་ཚོ་ལ་སྡུག་བསྔལ་དེ་དེ་ཡོང་གི་འདུག་ད་ཡི་དྭགས་ད་དེ་ལས་ཀྱང་ཟ་བའི་གི་ནུས་པ་དང་མི་ལྡན་པ་དེ་རྐྱེན་ཁོ་རང་རྦད་དེ་ཁ་དང་མིད་པ་དང་དེ་འདྲའི་གི་རྦད་དེ་ཆུང་དྲགས་བྱས་ཟ་ཡས་ཀྱི་ནུས་པ་དེ་མེད་རོགས། ང་རང་ཚོ་ལ་ཟ་ཡས་ཀྱི་ནུས་པ་ཡོད་ན་ཡང་ན་དུས་དང་ཚ་དུས་དང་དེ་ཚོ་གི་ཁ་ལག་ཟ་མ་ཐུབ་པའི་གནས་སྐབས་སུ་སྡུག་བསྔལ་ག་ཚོད་ཡོང་གི་འདུག་ད་ཡི་དྭགས་དེ་བས་ཀྱང་སྡུག་བསྔལ་ཤས་ཆེ་བ་ཡོད་རེད་བ། འོ་ད་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡ་ཡོད་ས་རེད། 那其实这样的痛苦呢，我们可以感受得到。就比如说呢，我们在开刀之后呢，是不能够进食的。那开刀之后呢，我们维持身体呢，就是主要是靠药物的能力。那透由这个药呢，虽然说它可以给你一定的养分，但是我们肚子里面的这种没有感到饱足的这个感觉呢，还是存在的。或者说呢，当我们嘴巴里面呢有伤口的时候，就是口内有伤的时候呢，也没有办法吃东西。那这个时候呢，就是可能透由其他的方式呢，然后去灌食或是进食等等。就是虽然我们具备嘴巴也有能力，但是呢，我们还是没有办法吃到东西，或者说呢，我们吃到一些就是会让我们就是可能刚到某个地方水土不服，或者说吃到一些不适合的东西的时候，那吃完以后呢，我们会感觉很不舒服。那这个时候再叫你再多吃一点东西呢，你其实也吃不下去。那这个时候呢，是指说我们具备吃的能力的时候，就是有口而且具备吃的能力的时候呢，都还是会常常感受到这种就是无法进食的痛苦的话，那对于饿鬼道来说，他就更不用讲，他等于是每天每时呢，他都是具备这种无法进食的这种痛苦，而不是像我们只是在偶尔呢有这种痛苦的时候呢，就觉得很不舒服了。我有嘴巴，我也想吃，但是不能吃的这种痛苦。那同样的呢，饿鬼呢，他也是有嘴巴，他也想吃，但是他就是吃不到的这种痛苦。所以从这边呢，我们可以去思维到说，这种饿鬼道的痛苦。 ད་དེ་ནས་གཉིས་པ་དེ་ལ་ཡང་མེ་ལྕེ་ཕྲེང་བ་ཅན་གྱི་ཡི་དྭགས་ཀྱི་ཨ་ནི་སྡུག་བསྔལ་གསུང་གི་ཡོད། ད་མེ་ལྕེ་ཕྲེང་བ་ཅན་གྱི་ཡི་དྭགས་ཀྱི་སྡུག་བསྔལ་དེ་ག་རེ་རེད་ཟེར་ན། ཁ་ཅིག་པགས་རུས་ལུས་ཤིང་གཅེར་བུ་སྟེ། ཏཱ་ལ་ཡ་ཐོ་སྐམ་པ་ལྟ་བུ་ལ། ཁ་ཅིག་འཚེངས་ཤིང་ཁ་ནས་འབར་བ་སྟེ། ཟས་སུ་འབར་བའི་ཁ་འབབ་བྱེ་མ་འཚལ། ད་འདི་ག་རེ་ཟེར་རེད་ཟེར་ན། ཡི་དྭགས་ཁ་ཤས་ཀྱིས། ཡི་དྭགས་ཁ་ཤས་ལ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་པགས་པ་དང་རུས་པ་དང་དེ་ཚོ་ཨ་ནི་སོ་སོ་གི་ཤ་དང་པགས་པ་དང་རུས་པ་དེ་ཚོ་ཕར་སྐམ་བྱས་པས་སྐམ་ནས་རེད་བ། ཨ་ནི་པས་ཨ་ནི་ག་རེ་ཟེར་དགོས་རེད། ཡ་ཨ་ནི་ག་རེ་ཟེར་དགོས་རེད། པགས་པ་དང་རུས་པ་དེ་ཚོ་སྐམ་ནས་པས་དེ་དུག་ལོག་གཡོག་ས་གང་མེད་པ་བྱས་པས་དེ་གཅེར་བུ་བ་སྨ་ར་མ་བྱས་བྱས། འོ་ད་དེ་འདྲས་དང་ཨ་ནི་དཔེ་འདྲ་བོ་ཅིག་ཆ་བཞག་ན་ད་འདི་དཔེ་གསུང་གི་ཡོད་རེད། ཏཱ་ལ་ཡ་ཐོ་སྐམ་པ་ལྟ་བུ་ལ། ཤིང་ཏཱ་ལ་ཟེར་ཡ་འདི་དཔེར་ན་སྟར་ཀ་སྡོང་པོ་ཟེར་ན་རེད། ད་ཤིང་སྡོང་ཀེ་ལ་སྡོང་པོ་ཡིན་ན་འདྲ། ཤིང་སྡོང་གི་རིགས་དེ་འདྲས་ཨ་ནི་རྩེ་མོ་རྩེ་དེ་གང་ག་སྐམ་ཚར་ན་འབྲས་བུ་བཏགས་ས་དེ་ཚང་མ་སྐམ་སོང་ན་སྐམ་པ་ལྟ་བུ་འདྲ་པོ་ཅིག་ཡིན་པ་ཡིན་ན་སྐམ་ན་ཨ་ནི་ཁོ་མདོག་ཉེས་པོ་ཞེ་པོ་ཡོད་རེད་པ། དཔེར་ན་མི་ཟེར་མཁན་དེ་དཔེ་ཨ་ནི་ཅིག་ཤ་དང་ལུས་དེ་དཔེ་གཟུགས་པོ་སྟོབས་དེ་ཚོ་གང་ག་རྒྱས་ན་ཨ་ནི་ཁོ་རང་བཞིན་གྱིས་ཨ་ནི་ག་རེ་ཟེར་དགོས་རེད། མི་དེ་གི་ག་རེ་ཟེར་དགོས་རེད། རྣམ་པའམ་རང་བཞིན་གྱིས་མཛེས་པོ་མཐོང་ཡ་ཅིག་ཡོད་རེད་པ། ད་དཔེ་མི་དེ་དཔེ་ཤ་དང་རུས་པ་དང་དཔེ་ཚང་མ་སྐམ་ནས་དཔེ་ད་དེ་འདྲའི་ཅིག་རྣམ་པ་ཅིག་གྱུར་བ་ཡིན་ན་ཨ་ནི་དཔེ་མི་མཛེས་པ་དང་ད་མདོག་ཉེས་པོ་ཟེར་ནའི་འདྲ། དཔེ་མི་མཛེས་པའི་ད་དུག་ལོག་གཡོག་ས་ཟེར་མཁན་མེད་ཡིན་འདྲ་དཔེ་དེ་ད་རྣམ་པ་ཅིག་དེ་འདྲའི་ཅིག་འདུག་ག་རེ་ཟེར་དགོས་རེད། མི་སྡུག་པ་རེད་བ། འོ་ད་དེ་འདྲའི་གི་རྣམ་པ་ཅིག་མཐོང་གི་རེད་བ། འོ་ད་དེ་དཔེ་དེ་ཅིག་ལ་ཤིང་ཏཱ་ལ་ཡ་ཐོ་སྐམ་པ་ལྟ་བུ་ལ་ཟེར། ད་དཔེར་ན་ཤིང་ཨ་ནི་ཀེ་ལ་དང་དེ་འདྲའི་གི་འབྲས་བུ་བཏགས་ས་གི་ཤིང་སྡོང་གི་རིགས་དེ་འབྲས་བུ་བཏགས་ས་དེ་དཔེ་སྐམ་འགྲོ་ན་མདོག་ཉེས་པོ་ཞེ་པོ་ཅིག་ཡོད་རེད་བ། དཔེ་འོ་དེ་ནང་བཞིན་རེད། ད་དེ་ང་ཚོ་འདི་ལྟ་བུ་དང་ཡང་མིན་ན་ཨ་ནི་ག་རེ་ཟེར་ཤིང་འབྲས་བུ་བཏགས་ས་གཡས་གཡོན་གང་ག་མེས་ཚིག་པ་ཡིན་ན་ཨ་ནི་དཔེ་ཤིང་སྡོང་མེས་ཚིག་འགྲོ་དུས་ཨ་ནི་དཔེ་མདོག་ཉེས་པོ་ཞེ་པོ་ཞིག་འདུག་བ། འོ་ད་དེ་ནང་བཞིན། ཡང་མིན་ན་ཡང་དེང་སང་འདྲ་པོ་ཅིག་ང་རང་ཚོ་མཐོང་ཡ་བྱས་ན་ཤིང་སྡོང་ཁ་ཤས་ལ་ན་ཚ་འགོས་ཡ་འདུག་བ། དཔེར་ན་ཨམ་གྱི་སྡོང་པོ་ཡིན་ནའི་འདྲ། ཀེ་ལ་སྡོང་པོ་ཡིན་ནའི་འདྲ། ཨ་ནི་ན་རི་ཡ་ཡིན་ནའི་འདྲ། ཀོ་ཀོ་ནཊ་གི་ཆུ་ཤིང་སྡོང་དེ་ཚོ་ལ་ཡ་ན་ཚ་ཅིག་འགོས་པ་ཡིན་ན། འབུ་བརྒྱབ་ནས་ན་ཚ་ཅིག་འགོས་པ་ཡིན་ན། ཨ་ནི་ཤིང་སྡོང་དེ་མི་མཛེས་པ་ཞེ་པོ་ཅིག་ཡོང་གི་འདུག་བ། ཨོ་དཔེ་ལོ་མ་གང་ག་མར་ཟག་ཨ་ནི་དཔེ་ཁྱད་མཚར་རྡོ་རུལ་འགྲོ་རྒྱུ་འདྲ་པོ་ཅིག་ཨོ་ད་དེ་འདྲས་ཅིག་ཡོང་གི་འདུག་བ། ཨོ་འདི་གསུང་གི་ཡོད། ཏཱ་ལ་ཡལ་དུ་སྐམ་པ་ལྟ་བུ་ལགས། ད་ཡང་ཡི་དྭགས་ཁ་ཤས་ཁ་ཅིག་མཚན་ཞིང་ཁ་ནི་འབར་བ་སྟེ། ཁ་ཅིག་ཡི་དྭགས་ཁ་ཅིག་ཨ་ནི་མཚན་མོ་ཨ་ནི་ལ་ཡ་ཨ་ནི་ཁ་ནས་མེ་འབར་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁ་ནང་ཁ་ལག་ཟ་དགོས་བསམ་ནས་ཁ་ལག་ཟས་པ་ཡིན་ན་ལམ་སང་ཁ་ནང་ཁ་ལག་ཟས་པ་དེ་མེ་འབར་ནས་ཨ་ནི་ཁ་ཚིག་ཨོ་ད་ཨ་ནི་བས་ཁྱོན་ནས་ཁ་ལག་ཟ་མ་ཐུབ་པའི་གི་བཟའ་བཏུང་ལ་ལོངས་སྤྱོད་མ་ཐུབ་པའི་གི་སྡུག་བསྔལ། ཨོ་ད་དེ་འདྲས་ཀྱི་ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡ་ཡོད་རེད། དཔེ་ཁ་དང་དེ་འདྲས་ཨ་ནི་འདི་ཚོ་ལ་ཡང་མེ་འབར་ནས། ཨོ་ད་དེ་ཡིན་དུས་དེ་ཚོ་ཁ་ཅིག་མཚན་ཞིང་ཁ་ནི་འབར་བ་སྟེ། ཟས་སུ་འབར་བས་ཁ་བ་བྱེ་མ་འཚལ། ད་དེ་མེ་ལྕེ་ཕྲེང་བ་ཅན་གྱི་ཡི་དྭགས་ཀྱི་སྡུག་བསྔལ་གྱི་ཁྱད་པར་ཟེར། ཨོ་ད་དེ་གསུངས་པའི་ཡི་དྭགས་ཀྱི་བྱེ་བྲག་གི་སྡུག་བསྔལ་གསུང་གི་ཡོད། ཨོ་དེ་རེད། 那接下来第二个呢，我们就提到说是，就是猛焰蔓的这种饿鬼的这个痛苦。那为什么说是猛焰蔓呢？因为这种饿鬼呢，就提到说第93个偈颂：有者裸体皮包骨，瘦骨嶙峋如干薪；有者夜往口燃火，投火飞而吞入口。那这里呢，就讲到说这种饿鬼呢，它是一个什么样的相状呢？然后就提到说，它呢，因为是非常的瘦，然后呢，瘦到什么样的程度呢？它非常的瘦，瘦到说它只剩下它的皮还有肉呢，跟它的骨头呢是粘在一起的。然后这种饿鬼，因为它太瘦的缘故呢，所以它根本就没有衣服可以穿，所以它基本这种饿鬼呢，它都是属于说一种没有穿衣服的状态，所以就提到说，有者裸体皮包骨。那接下来第二个呢，就是提到说，就是譬喻的部分，就是瘦骨嶙峋如干薪，就是他瘦到什么程度呢？然后瘦到呢，就是用树木来比喻。那就是说提到呢，就是有些树木呢，当它干掉的时候，它的叶子或者说它的一些果实呢，全部都干掉的时候呢，其实是非常的难看。那就是讲到说，其实我们人也是一样，就是当我们觉得我们变得太瘦的时候呢，其实不管说你的容貌，或者说你的形态等等呢，都会有影响。所以就提到说，这种饿鬼呢，他因为瘦得太夸张的缘故，所以看起来呢，并不是这么的悦意。而且，一般我们用这个树木做比喻的时候，就比如说我们常在路边呢会看到一些果树，那像是像芒果树也好，或者说像是椰子树，或者说像是其他的果树等等的，那这些果树生病的时候，你可以发现说，其实它的整棵树看起来呢，就是不是这么的舒服，而且你看到它的时候呢，会觉得说它上面好像长了很多奇怪的东西，然后又看起来不舒服，然后总之就是让人很不悦意的这种感觉。所以就提到说呢，这种的饿鬼呢，他因为太瘦的缘故呢，所以看起来就如同这个木材一般，就是干干的，然后呢，皮肤什么光泽都没有，而且看起来呢，就是会让人觉得是不悦意的感觉。然后又有一种饿鬼呢，他是有者夜往口燃火，然后投火飞而吞入口。那这边呢，就是要说有一种呢，他是在晚上的时候呢，他只要是他的嘴巴里面呢，就会有火跑出来，他的嘴里呢就会生火，然后生火的后果呢，就是他所有吃的东西呢都会被燃烧，让他没有办法吃东西。所以他这个藏文跟中文的地方呢有一些不太一样。他藏文是直接说，就是当你吃的时候呢，所有东西到你的口的时候，全部都会变成火，然后让你没有办法下咽，并没有讲到说就是像投火的飞蛾一般。那这个可能是他们翻译的时候直接用意译去翻吧，并不是字面上的意思。因为字面的意思就是，藏文字面意思就是说，当你吃进去的时候呢，因为你嘴巴会生火的缘故，所以它就如同像是沙子一般，让你没有办法吞入口。 ད་དེ་ནས་གསུམ་པ། སྨད་རིགས་འགའ་ཡི་སྡུག་བསྔལ་གྱི་ཁྱད་པར། ད་སྨད་རིགས་ཟེར་དེ་སྡུག་བསྔལ་གྱི་ཁྱད་པར་དེ་ལ་ཡ་ཨ་ནི་ག་རེ་ཟེར། སྨད་རིགས་ཟེར་དེ་བསོད་ནམས་ཆུང་བ། ཡི་དྭགས་བསོད་ནམས་ཆུང་བ་དེ་ཚོས་རྒ་ཤི་གི་སྡུག་བསྔལ་གྱི་ཁྱད་པར་བསྟན་པ་ཟེར་བ། ད་འདི་ག་རེ་རེད་ཟེར་ན། སྨད་རིགས་འགས་ནི་རྣག་དང་ཕྱི་ས་དང་། ཁྲག་སོགས་མི་གཙང་བ་ཡང་མི་རྙེད་དེ། ཕན་ཚུན་དོང་དུ་ཚོགས་ཀྱི་མགྲིན་པ་ནས། ལྦ་བ་འབྱུང་བ་སྨིན་པའི་ནགས་ཚལ་ལོ། ནགས་ཚལ་ལོ། ད་འདི་ག་རེ་རེད་ཟེར་ན། ག་རེ་གསུང་གི་ཡོད་རེད་ཟེར་ན། ཞེས་གསུངས། ད་འདི་གཙོ་བོ་འདི་ག་རེ་རེད་ཟེར་ན། ཡི་དྭགས་སྨད་རིགས་ཟེར་དུས་བསོད་ནམས་ཆུང་བ། ཡི་དྭགས་ལ་སྤྱིར་བཏང་བསོད་ནམས་ཆེན་པོ་དེ་འདྲ་ཡོད་ཡོད་ས་རེད་བ། དཔེར་ན་རྒྱུ་ལོངས་སྤྱོད་ཨ་ནི་དཔེ་སྟོབས་ཆེན་པོ་དེ་འདྲས། ཨ་ནི་ཡིན་ན་ཡང་ཨ་ནི་གཅིག་གིས་མི་ལ་སྦྱིན་པ་བཏང་ཡས་ཀྱི་གཏོང་འདོད་ཀྱི་བསམ་པ་ཁྱོན་ནས་མེད་མཁན། ཡིན་ན་ལོངས་སྤྱོད་ཆེན་པོ་དེ་འདྲས་ཡོད་ས་རེད་བ། ད་ད་ལྟ་ཡི་དྭགས་བསོད་ནམས་ཆུང་བ། ད་ཡི་དྭགས་བསོད་ནམས་ཆུང་བ་དེ་ཚོ་ག་རེ་རེད་ཟེར་ན། རྒྱུ་ནོར་ལོངས་སྤྱོད་ཅིག་ད་ཕར་བཞག་བཟའ་བཏུང་ཡང་ཨ་ནི་གཅིག་གིས་ཡང་ལོངས་སྤྱོད་ཡ་མེད་མཁན། འོ་ད་དེ་འདྲ་བཟའ་བཏུང་འཚོལ་བའི་ཆེད་དུ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་ཕྱོགས་དུས་ཕྱོགས་ཀུན་ཕྱོགས་བཞི་མཚམས་བརྒྱད་ལ་དཔེ་འཚོལ་ག་འགྲོ་ནས་དཔེ་ཨ་ནི་ལྟ་ག་འགྲོ་ཡོང་དུས། ཨ་ནི་ཅིག་བཟའ་བཏུང་བཟང་པོ་དེ་འདྲས་ད་ཕར་བཞག་ཨ་ནི་བཟའ་བཏུང་མི་གཙང་བ་ཨ་ནི་རྣག་དང་ཨ་ནི་དེ་ག་ནང་བཞིན་ཁབ་ལུད་ཨ་ནི་ཅིག་བཤང་གཅི་ལ་སོགས་པ་དེ་དག་མི་གཙང་བ་དེ་འདྲས་ཡང་རྙེད་ཡ་མེད་པ་བྱས། རེད་བ། དེ་འདྲའི་རྙེད་ཡ་ཁོ་རང་ལས་ཡོད་མ་མེད་པ་བྱས། མ་རྙེད་པ་བྱས། ཨ་ནི་ད་ཁོ་རང་དེ་འདྲའི་གི་ཡི་དྭགས་བསོད་ནམས་ཆུང་བ་ནང་ཕན་ཚུན་ད་བཟའ་བཏུང་གི་ཆེད་དུ་འཚོལ་ག་འགྲོ་དུས་ཨ་ནི་ཅིག་བཟའ་བཏུང་རག་ཡ་མེད་པ་ཙམ་དུ་མ་ཟད་པའི་གི་ཡི་དྭགས་བསོད་ནམས་ཆུང་བ་ནང་ཕན་ཚུན་འཕྲད་པའི་གནས་སྐབས་སུ་ཟེར་བ་རེད་སོང་ང་། ཨ་ནི་ཁྲག་སོགས་མི་གཙང་བ་ཡང་མི་རྙེད་དེ། ཕན་ཚུན་དོང་དུ་ཚོགས་ཀྱི་མགྲིན་པ་ནས་ཟེར་དུས་ཕན་ཚུན་ཡི་དྭགས་བསོད་ནམས་ཆུང་བ་ནང་ཕན་ཚུན་འཚོལ་ག་འགྲོ་ནས་ཨ་ནི་ཅིག་བཟའ་བཏུང་འཚོལ་བའི་གནས་སྐབས་སུ་ཕན་ཚུན་བཟའ་བཏུང་ལ་ཡང་ལོངས་སྤྱོད་ཡ་ད་ཕར་བཞག་རྙེད་ཡ་ཕར་བཞག་ནས་ཨ་ནི་བཟའ་བཏུང་འཚོལ་ག་འགྲོ་མཁན་ཡི་དྭགས་བསོད་ནམས་ཆུང་བ་ནང་ཕན་ཚུན་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་འཐབ་འཛིང་བྱས་བྱས་ད་དཔེ་འཁྲུག་པ་ཤོར་རེད་བ། སྐྱབས་འདྲེ་སྐྱབས་བྱས། ཨོ་ད་དེ་འདྲའི་གི་ཨ་ནི་དཔེ་ག་ད་འདི་བྱེད་ཀྱི་རེད། ཨ་ནི་ཕན་ཚུན་འཐབ་རྩོད་བྱས། ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་མཚོན་བཙུགས་རེས་བྱས། མཚོན་བཙུགས་རེས་བྱེད་དུས་སོ་སོ་གི་ཡི་དྭགས་ནང་ཕན་ཚུན་ཕར་ཚུར་རྒྱབ་འདྲེ་བརྒྱབ་པའི་གནས་སྐབས་སུ་ཨ་ནི་ཡི་དྭགས་ཁ་ཤས་སོ་སོ་གི་ཨ་ནི་མགྲིན་པ་དང་ག་བ་ག་ས་ནས་ལྦ་བ། ང་ཚོ་ལྦ་བ་དེ་འདྲས་ལྦ་བ་ཟེར་དགོས་རེད་བ། ད་ང་ཚོ་ཤ་རྡོག་རྡོག་སྐྱེ་ཡ་ལ་སོགས་པ་དང་ཨོ་ད་དེ་འདྲས་ཀྱི་ཆེ་ཁྲག་འདི་ཚོ་གི་དཔེ་ཁྲག་དང་ཨ་ནི་དེ་རྣག་དེ་འདྲས་མར་ཐོན་བསྡད་རྒྱུ་དང་། ཨ་ནི་དེ་ལ་ཡ་འབུ་ཨ་ནི་ཁ་མེ་མེ་མེ་བརྒྱབ་བསྡད་རྒྱུ་དང་ཨོ་ད་འབུ་དེ་ཚོ་ཨ་ནི་ད་དེ་འདྲའི་ཨ་ནི་དཔེ་འབུ་དེ་ཚོ་གི་ཟ་ནས་ཨོ་ད་དེ་འདྲའི་གི་སྡུག་བསྔལ་དཔག་ཏུ་མེད་པ་ཡོང་ཨ་ནི་མྱོང་གི་ཡོད་རེད་གསུངས། ད་འདི་ལ་སྨད་རིགས་ཟེར་ཡ་དེ་ལ་ཡ་ཨ་ནི་ཡང་ཅིག་དམངས་རིགས་ཟེར་ཡ་དེ་འདྲའི་གི་གསུང་སྟངས་ཅིག་ཡོད་ཡོད་ས་རེད་དེ། ཡིན་ན་ཡང་ཨ་ནི་ང་རང་ཚོ་ནམ་རྒྱུན་ལ་ཡ་ཨ་ནི་རྗེ་བཙུན་དམ་པ་ཀུ་མཱ་ར་ཏི་གིས་ཨ་ནི་མཛད་པའི་གི་ཨ་ནི་བཤེས་སྤྲིང་གི་འགྲེལ་བ་ནང་ལ་ཡ་སྨད་རིགས་ཟེར་འགྲེལ་བ་བརྒྱབ་འདུག་དེ་ཡིན་དུས་སྐབས་དེ་ལ་ཡ་སྨད་རིགས་འགས་ནི་རྣག་དང་ཕྱི་ས་དང་ཟེར་དུས་སྨད་རིགས་ཞེས་པ་དེ་ཚིག་དེ་བེད་སྤྱོད་བཏང་ཡིན་ས་རེད། འོ་ད་འགྲེལ་བ་དེ་ཡི་རྗེས་སུ་འབྲངས་ནས་དེ་ཡིན་དུས་ད་ཡི་དྭགས་བསོད་ནམས་ཆུང་བ་ནང་ཕན་ཚུན་གྱིས་ཀྱང་ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་དེ་འདྲས་མྱོང་ཡ་ཡོད་རེད་ཟེར། འོ་ད་དེ་གསུངས་ཀྱི་ཡོད་རེད། 那第三种饿鬼呢，就提到说劣种的这种饿鬼。那这边劣种指的意思呢，就是提到说没有福报的意思，就是讲到说没有福报的这些饿鬼。那这里就看到第94个偈颂：游者劣种排脓血，粪等脏物亦不得，相互殴打从喉中，出生肿瘤化脓尸。那就是提到说，既然有没有福报的饿鬼呢，那我们就知道说，其实有一种饿鬼呢，它其实是具备大福报的，它其实是很有福报，它具备种种的资具。但是呢，虽然说它具备种种资具呢，但是它并不会想要布施，就是它的受用很丰饶，但是它并不会想要布施。这种大福报的饿鬼呢，其实是存在的。然后另外一种呢，就是这种这边所提到的，就是没有福报的这些饿鬼。那没有福报的这些饿鬼呢，他没有福报到什么程度呢？就是他没有福报到说，就是人呢，或者说其他有情所排出来的这些脓血，或者说所排出来的粪便，或者说像是大小便等这些脏物呢，他想要获得这些肮脏的物品呢，他也是没有办法得到。所以提到说，游者劣种排脓血，粪等脏物亦不得。他连这些最肮脏的东西呢，他想要去吃呢，他都没有办法得到。那就算呢，他得到这些肮脏的东西的时候呢，那这一些就是没有福报的这一些饿鬼呢，他们会是相互的，彼此之间他们会互相的殴打。然后在殴打的同时呢，就是为了抢夺这些吃的，为了争夺这些吃的东西呢，他们会彼此的殴打对方。然后你在殴打的时候呢，那因为这些饿鬼本身他们身上会长很多的瘤，或者说因为比较喉咙比较小的缘故，都是他们会长这些肉瘤。那常常彼此殴打的时候呢，所以就提到说，相互殴打从喉中，出生肿瘤化脓时，就是打的时候，那可能会触碰到那一些肉瘤，那这些肉瘤呢，它又会流脓，然后他们就只能吃这些，就是自己肉瘤呢所化出来的这些脓呢，然后去把它吃下去。所以这边讲说出生肿瘤化脓时，那藏文的原文比较是像说，就是从他们本身的这个肉瘤里面呢，因为你殴打的时候，它会化脓流血，然后它就最主要的饮食呢，就是吃这自己就是肉瘤化出来的这些脓还有血呢，然后以这些作为自己的食物。那这个就是属于说是这种下劣种的这种就是没有福报饿鬼的这些痛苦。那在藏文里面呢，就是他在写劣种的时候呢，他是用我们这边用的版本呢是用དམན་རིགས，但是有一些地方呢，它是翻成དམངས་རིགས。那དམངས་རིགས就是我们在讲说四种姓里面的这个须陀罗的部分。那这边呢用དམངས་རིགས不用这个须陀罗这个字眼的缘故呢，是因为说在有一个之前的译师རྗེ་བཙུན་དམ་པ་ཀུ་མ་ར་མ་ཏི，就是他所写的解释里面呢，他是直接用就是劣种这个字，所以在这边呢所用的版本呢，就是用劣种，而不是用须陀罗这种就是比较下劣这种种姓的来这边来作为它的翻译。那所以呢，这边所讲的呢，就是指说这种就是没有福报的这些饿鬼呢，他所感受到的痛苦。 འོ་ཡ། ད་བཞི་པ་དེ་དག་གི་སྡུག་བསྔལ་གྱི་ཁྱད་པར་གཞན་བསྟན་པ་དེ་ལ་ཡང་། འདི་དག་རྣམས་ལ་སོ་ཀའི་དུས་སུ་ནི། ཟླ་བ་ཚ་ལ་དགུན་ནི་ཉི་མ་གྲང་། ལྗོན་ཤིང་འབྲས་བུ་མེད་གྱུར་འདི་དག་གི། བལྟས་པ་ཙམ་གྱིས་རླུང་ཡང་སྐམ་པར་འགྱུར། འོ་ད་འདི་གསུང་གི་ཡོད། ད་འདི་ག་རེ་རེད་ཟེར་ན། ཡི་དྭགས་དེ་དག་གི་ད་བསོད་ནམས་ཆེ་བ་དང་ཆུང་བ་དང་། ཡི་དྭགས་དེ་དག་ག་འདྲས་ཅིག་དེ་དག་རྣམས་ལ་ཡང་ཨ་ནི་དཔྱིད་ཀའི་དུས་སུ་ཟླ་བའི་འོད་དེ་དངོས་གནས་བྱས་ན་ཟླ་བའི་འོད་དེ་ཨ་ནི་བསིལ་བའི་རང་བཞིན་ཅན་རེད་བ། ཨ་ནི་གྲང་མོའི་རང་བཞིན། ཡིན་ན་ཡང་སོ་ཀའི་གི་ཨ་ནི་ཟླ་བའི་འོད་དེ་ཨ་ནི་དཔེ་སོ་སོ་གི་གཟུགས་པོ་ལ་ལུས་ལ་ཕོག་ཡོང་དུས་དཔེ་ཚ་བའི་གི་སྡུག་བསྔལ་ཨ་ནི་མྱོང་གི་ཡོད་རེད་ཟེར་བ། བྱས་ཙང་ཟླ་བའང་ཚ་ལ། རེད་བ། ཟླ་བའང་ཚ་ལ། ཟླ་བའང་ཚ་ལ་ཟེར་དུས་ད་སྤྱིར་བཏང་ད་རེད་བ། ཟླ་བའང་ཚ་ལ། དགུན་ནི་ཉི་མ་གྲང་ཟེར་དུས་དགུན་ཁའི་གི་ཉི་མ་དེ་ཨ་ནི་ད་ཟླ་བའང་ཚ་ལ་ཟེར་དུས་དཔྱིད་ཀའི་གི་ཨ་ནི་ཉི་མའི་དགུན་གྱི་ཨ་ནི་ཟླ་བ་དེ་ཉི་མ་དེ་གི་ཨ་ནི་སོ་སོ་ལ་དཔེ་ཁོ་ཚོའི་གི་ལུས་ལ་ཕོག་ཡོང་དུས་ཚ་པོ་ཡོད་པ་མ་ཟད་མཚན་མོའི་གི་ཟླ་བ་དེ་ཡང་ཨ་ནི་དཔེ་སོ་སོ་གི་ལུས་ལ་ཕོག་ཡོང་དུས་ཨ་ནི་དཔེ་ཚ་བའི་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་ཡོད་རེད། ཟླ་བའང་ཚ་ལ། དགུན་ནི་ཉི་མ་གྲང་ཟེར་དགུན་ཁའི་དུས་སུ་དངོས་གནས་ཉི་མའི་འོད་དེ་གིས་ཨ་ནི་ཅིག་གི་འོད་དེ་གིས་ཨ་ནི་དཔེ་དངོས་གནས་བྱས་ན་དགུན་ཁའི་ཉི་མའི་འོད་དེ་གིས་ཨ་ནི་གྲང་བའི་གི་སྡུག་བསྔལ་དེ་སེལ་དགོས་ཀྱི་ཡོད་རེད་བ། དེ་སེལ་ཡ་དེ་ཕར་བཞག་ནས་ཁོ་ཚོ་ལ་དཔེ་གྲང་བའི་གི་རྐྱེན་ལ་འགྱུར་གྱི་ཡོད་རེད། དཔེ་དེ་གྲང་མོའི་གྲང་རུ་འགྲོ་ནས་ད་དུང་གྲང་བའི་གི་སྡུག་བསྔལ་ཨ་ནི་མྱོང་གི་ཡོད་རེད། བྱས་ཙང་གྲང་བའི་རྐྱེན་དུ་འགྱུར་ཡ་གི་ཨ་ནི་ཅིག་ཕྱིན་ཅི་ལོག་དེ་རེད་བ། ཨ་ནི་འབའ་ཞིག་འདྲ་བོ་ཅིག་ཁོ་ཚོ་ལ་གནང་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་ཟླ་བའང་ཚ་ལ་དགུན་ནི་ཉི་མ་གྲང་། ད་ཨ་ནི་ཅིག་གིས་ད་བཟའ་བཏུང་འཚོལ་ག་འགྲོ་བའི་གནས་སྐབས་སུ་ཨ་ནི་ཅིག་གིས་ག་རེ་ཟེར་དགོས་རེད། ལྗོན་ཤིང་དེ་འདྲ་ལ་ཡ་འབྲས་བུ་མི་ཟད་པ་ཤིན་ཏུ་མི་ཟད་པ་ཡིད་དུ་འོང་བ་དེ་འདྲས་བཏགས། ཨ་ནི་ཡལ་ག་དང་དེ་འདྲས་དཔེ་ཆ་ཚང་བྱས་བྱས་དཔེ་མི་སྲིད་པའི་མཛེས་ཤིང་ཡིད་དུ་འོང་བ་གི་འབྲས་བུ་སྨིན་དེ་ཉིད་ཀྱི་ཤིང་སྡོང་དེ་འདྲས་ལྗོན་ཤིང་དེ་འདྲས་ཐུག་ཡོང་དུས་སོ་སོ་གི་མིག་གིས་མཐོང་བ་ཙམ་གྱིས་ཨ་ནི་ཁོ་སྐད་ཅིག་དེ་ག་རང་ལ་ཡ་འབྲས་བུ་མིག་གི་འབྲས་བུ་མེད་པ་ལྟ་བུ། འོ་ད་སྣང་འགྲོ་གི་ཡོད་རེད། རེད་བ། ལྗོན་ཤིང་དེ་ལ་འབྲས་བུ་མེད་པ་འདྲ་བོ་ཅིག་དེ་ག་ནང་བཞིན་ད་ཁ་སྐོམ་ཡོང་དུས་ཨ་ནི་དཔེ་ཆུ་ཀླུང་དེ་འདྲ་ལ་ཡ་ཨ་ནི་དཔེ་རྒྱ་མཚོ་དང་དེ་འདྲ་ལ་ཡ་ཨ་ནི་ཆུ་ག་ཚོད་དགོས་རེད། ཨ་ནི་དཔེ་དེ་ཆུ་འཐུང་ག་འགྲོ་བའི་གནས་སྐབས་སུ་ཨ་ནི་ཆུ་ཀླུང་དེ་སྐམ་པ་འདྲ་བོ་ཅིག་ཆུ་ཀླུང་ཁྱོན་ནས་མེད་པ་འདྲ་བོ་ཅིག་འོ་ད་དེ་འདྲ་གི་མཐོང་གི་ཡོད་རེད། ད་ཡང་ཆུ་དེ་འདྲའི་ཆུ་ཀླུང་དེ་འདྲའི་དེ་ཆུ་དེ་འདྲའི་གི་སོ་སོ་གི་སྣང་བ་དབང་དུ་བཏང་པ་ཡིན་ན་ཡང་དེ་དག་ལ་ཡ་ཨ་ནི་ཅིག་སྲུང་མ་མཚོན་ཆ་དེ་ལ་ཡ་གནོད་སྐྱེལ་མཁན་གྱི་འཇིགས་པ་ཡོད་མཁན་འཇིགས་པ་ཞིམ་པོ་ཨ་ནི་འཇིགས་པ་ཞིམ་པོ་ཅིག་དང་ལྡན་པ་དང་། དེ་ག་ནང་བཞིན་གྱི་ཨ་ནི་ཡང་ཆུ་སོ་སོ་མཐོང་ཡག་གི་ཆུ་དེ་ཚོ་གང་ག་དཔེ་ནག་དཔེ་མི་གཙང་བ་ཞེ་པོ་ཅིག་མཐོང་མི་འདོད་པ། འོ་ད་དེ་འདྲའི་གི་ཨ་ནི་ཡང་སྣང་བའི་གི་སྡུག་བསྔལ་སྣང་བའི་གི་དེ་འདྲའི་གི་སྡུག་བསྔལ་ཤིན་ཏུ་མ་བཟོད་པ་མྱོང་བའི་སྡུག་བསྔལ་ཤིན་ཏུ་མ་བཟོད་པ་མྱོང་གི་ཡོད་རེད། འོ་ད་འདི་གསུངས་པས། བལྟས་པ་ཙམ་གྱིས་རླུང་ཡང་སྐམ་པར་འགྱུར། ད་འདིའི་ནང་ལ་རླུང་ཡང་སྐམ་པར་འགྱུར་ཟེར་བ་འདིའི་ནང་ལོགས་ལ་ཡང་ཅི་ག་རེ་རེད་ཟེར་ན། ཆུ་ཀླུང་དེ་ཚོ་ཡང་ཨ་ནི་དཔེ་དེ་རྣག་ཁྲག་ནང་བཞིན་མཐོང་བྱས་ཨ་ནི་ཁྱོན་ནས་སྐྱུག་འཐུང་མི་འདོད་པ། འོ་ད་དེ་འདྲའི་གི་སྡུག་བསྔལ་ཡོང་གི་ཡོད་རེད། དཔག་ཏུ་མེད་པ། འོ་འདི་གསུང་གི་ཡོད་རེད། 那接下来呢，就提到说第四个就是顯示呢，就是上述所講的這些痛苦呢以外的這些痛苦，顯示彼等以外之苦。那這邊呢，就講到說第95個偈頌：諸惡鬼界春既始，月亮亦是冬日寒。樹木不生諸果實，僅望一眼何益肝。那就提到說呢，除了上述種種的痛苦之外呢，那還有一些痛苦，就比如說在春季的時候呢，我們知道說春季晚上的月亮呢，它其實是非常給人非常柔和，然後清涼的這種感覺。但是餓鬼道因為業報的關係呢，它雖然說這麼清涼的月亮呢，但是他也是覺得說這個月亮呢是非常的灼熱，而且會灼傷他的皮膚，然後他會感到非常的不舒服。那在冬天的時候呢，我們會覺得說冬天的日光呢，其實可以帶給我們溫暖，但是餓鬼道呢，它在冬天的時候呢，就算有陽光呢，他還是覺得唯有寒冷之外呢，他並沒有感到任何絲毫的溫暖。那除了這兩者之外呢，就是除了說像是在看到月亮呢就感到寒冷，然後看到月亮呢就感到非常的熾熱，然後看到陽光呢就感到寒冷之外呢，那也因為他業報的緣故呢，所以就提到說，樹木不生諸果實。那這裡講的樹木不生諸果實呢，是提到說，他因為業報的緣故，雖然說他到一片森林裡面，那一片森林裡面呢，雖然說它的每一棵果樹呢都長得非常的茂密，而且上面長滿了各式各樣不同的果實，但是他因為業報的關係，他只要看一眼呢，這些樹木的這些上面的這些果實呢，全部都會不見。那這是由他的業感的緣故，所以他完全看不到呢這些果實。那同樣的呢，僅望一眼何益肝，就提到說，同樣的呢，他雖然說前面有提到說他常常受到這些渴的痛苦，他想要喝水，但是呢，他只要到大河邊的時候呢，只要一看的時候，看一眼呢，因為業報，所有的河水呢，就是他完全看不到，他只會看到乾乾的。然後這裡講到說何益肝呢，就是這個益字呢，就是說除了說看到說看不到水之外呢，那他可能看到的另外一種情況呢，就是裡面充滿了他所不欲的、他所不想要喝的這種膿血呢，可能也是完全的充滿在裡面，所以提到這個益字。 ཨོ་ཡ། ད་ད་རིང་འདི་བཞག་གི་ཡིན། ད་ཡང་ང་ད་ཆོས་ར་ལ་ཅིག་འགྲོ་རན། ཨོ་ཡ། 那今天呢，先上到這邊，因為仁波切等一下還要去辯論場。 ཨོ་ཡ་ཞུ། དེ་ནས་ད་ད་རིང་གི་ཆོས་ཉན་བཤད་བྱས་པའི་དགེ་བའི་རྩ་བ་འདི་ཉིད་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། ཨ་ནི་ཡང་སྒོས་སུ་ཁམས་གསུམ་འགྲོ་བའི་བླ་མ་ཤཱཀྱ་པ་ཙོང་ཁ་པ་ཆེན་པོས་གཙོས་པའི་རིས་སུ་མ་ཆད་པའི་སངས་རྒྱས་ཀྱི་བསྟན་པ་རྣམས་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། ཨ་ནི་བསྟན་པ་བསྟན་འཛིན་ཀུན་གྱི་གཙུག་རྒྱན་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་ཨ་ནི་གཅིག་རང་རང་གི་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་གང་ཡོད་པ་དེ་དག་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། དེ་ག་ནང་བཞིན་ནང་པའི་ཨ་ནི་ཡུལ་གྲུ་ཀུན་ཏུ་ཆོས་བརྒྱུད་ཀྱི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ། རྒྱལ་ཁབ་ད་ནང་པའི་ཡུལ་གྲུ་རྒྱལ་ཁབ་འདྲ་མི་འདྲ་ནང་ལོགས་ལ་ཡང་ཨ་ནི་ཆོས་བརྒྱུད་ཀྱི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེ་དག་ཀྱང་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། དེ་ག་ནང་བཞིན་འཛམ་བུ་གླིང་འདིར་བྱ་བ་བཟང་པོ་སྒྲུབ་བསྡད་མཁན་གྱི་རླབས་ཆེན་གྱི་སྐྱེས་བུ་དེ་དག་ཨ་ནི་ཚེ་རིང་ནད་མེད་བསམ་དོན་ཆོས་བཞིན་དུ་འགྲུབ་ཡག་དང་། ཨ་ནི་གཅིག་འཛམ་གླིང་ཡུལ་གྲུ་ཀུན་ཏུ་ཨ་ནི་གཅིག་གི་ང་རང་ཚོ་ཨ་ནི་དགེ་འདུན་གྱི་སྡེ་ཨ་ནི་དགོན་པ་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་ད་ས་ཡ་འབུམ་ཕྲག་མང་པོ་ཡོད་རེད། འོ་ད་དེ་འདྲའི་དགེ་འདུན་གྱི་སྡེ་དེ་རྣམས་ཨ་ནི་ཐུགས་མཐུན་པ་དང་ཁྲིམས་གཙང་ཞིང་ཨ་ནི་དེ་དག་ཁོ་རང་ཚོ་གི་ལམ་བསླབ་པ་གསུམ་གྱི་ཉམས་ལེན་ལུང་སྡེ་སྣོད་གསུམ་གྱི་འཆད་ཉན་ལ་སོགས་པ་དེ་དག་ཨ་ནི་ཡར་ངོའི་ཟླ་བ་བཞིན་དུ་འཕེལ་ཡག་དང་། ཨ་ནི་དེ་ག་ནང་བཞིན་ཨ་ནི་ད་ཨ་ནི་ཁྱེད་རང་ཚོ་ཐེ་ཝན་ལ་བཞུགས་ཡོད་རེད། ང་རྒྱ་གར་ལ་བསྡད་ཡོད་རེད། ད་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། འོང་ལགས་སོ། ཨ་ནི་ཡང་དེ་འདྲའི་གི་ད་རྒྱ་གར་དང་ཐེ་ཝན་གྱིས་གཙོས་པའི་འཛམ་གླིང་ཡུལ་གྲུ་ཀུན་ཏུ་ཨ་ནི་ནད་མུག་འཁྲུག་རྩོད་འབྱུང་བཞིའི་གནོད་པ། འོ་དེ་ག་ནང་བཞིན་དམག་འཁྲུག་མུ་གེ། འོ་དེ་ག་ནང་བཞིན་ཨ་ནི་གཅིག་བསམ་པ་ངན་པ་དང་སྦྱོར་བ་རྩུབ་པ་ཐམས་ཅད་ཞི་ནས་དེ་དག་གི་རྒྱུད་ལ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་མྱུར་དུ་སྐྱེ་ཡག་དང་། མདོར་ན་དགེ་རྩ་གང་བསགས་པ་ཐམས་ཅད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅེས་བྱས་ནས་བསྔོ་བ་འདི་བྱེད་རྒྱུ་ཡིན། 那接下來呢，我們將今天所有聽聞一切的善根呢，迴向世尊的教法能夠長久住世。那特別是文殊法王宗喀巴大師的聖教呢，能夠源遠流長，然後呢，更為的興盛。那也希望說尊者還有一切我們具法緣的根本上師呢，都能夠法體安康，長久住世。那他們的所願呢，都能夠迅速的成辦。那同樣呢，在對社會有貢獻的這一些人呢，那無論說他有任何的宗教信仰，或是沒有宗教信仰也好，那是佛教徒或是非佛教徒也好，希望这些人呢，他们也能够长寿无病，然后呢，他们的心愿呢也都能够满足。那也希望说，在就是除了这些大寺庙之外，我们也要说，在各地呢都有各个大小的这些寺庙。那希望说，所有的这些僧众呢，他们都能够，所有里面的这些僧众呢，都能够和合安住，而且呢，他们在闻思以及所有的证得呢，都能够不断不断的增长。那除此之外呢，就是各位的所在地台湾，以及呢我在印度，那希望说以台湾、印度为首的一切的国土呢，都能够风调雨顺，然后一切人民呢都能够感到安乐，然后所有呢恶心的有情呢，其恶心都能够快速的降除，然后生起菩提心。然后最后呢，我们将我们所有一切的善根呢，都回向给一切的有情，希望他们都能够快速的成就佛果位。འོ་ཡ་ཆུ་ད་དེ་ནས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་ 勇猛文殊如实了诸法，大恨普贤菩萨亦如是。未能随从彼等清净学，我将此等善根皆回向。三世一切善逝圣者众，所说任何殊胜诸回向，我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间转法轮，学习忏悔等诸妙善根，回向一切众生及佛道。愿此雪林环绕国土中，一切利益安乐根源处，观音自在滇金甲胄尊，莲足坚住直至三有际。日心显密教法册，善执维生无上眼，智慧离障事业园，众生导师愿久住。誓愿至尊上师吉长寿，善净事业广传十方界，贤慧教法明灯十三地，消除有情黑暗常安住。总之愿令善逝皆欢喜，并以获得佛益智广闻，如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情俱安乐，一切恶趣横时空。菩萨任随住何处，彼等心愿皆成办。乃至有虚空，以及众生住，愿无住世间，尽除众生苦。 འོ་ཡ་ཆུ་སྙན་གྲགས་ལ་ཐུགས་རྗེ་ཆེ། ཨོ་རིན་པོ་ཆེ་ཐུགས་རྗེ་ཆེ། ཨོ་རིན་པོ་ཆེ། ལའོ། དེ་ད་ལྟ་ཤོག་བུ་དེ་87་སླེབས་ཚར་འདུག་ཨ། 86་87་སླེབས་ཚར་འདུག་ཨ། ཨ་ནི་སྔོན་མ་རིན་པོ་ཆེ་དེ་སྔོན་ལ་ང་ཤོག་གྲངས་91་བར་དུ་སྦྱར་བཞག་རེད་ད། དེ་ཨོ་ལ། ལགས་སོ་ལགས་སོ་ལགས་སོ། ད་92་མན་ཆད་མེད་ན་པར་རྒྱག་ནས་ང་ལ་བཏང་རོགས་བྱེད། ལགས་སོ་ལགས་སོ་ལགས་སོ་ལགས་སོ། སྣང་དག་མེད། ལགས་སོ། ལགས་སོ་རིན་པོ་ཆེ། ལགས་སོ་རིན་པོ་ཆེ། ཐུགས་རྗེ་ཆེ། ལགས་སོ། ཨོ་ལགས་སོ། ཐུགས་རྗེ་ཆེ།